From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་པ་2དང་ཕྱི་ལོ་2018ཀྱི་སྤྱི་ཟླ་3པའི་ཚེས་19འི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་རྒྱལ་ཡོངས་ཀྱི་གཙུག་ལག་སློབ་གྲྭ་རྣམས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ལ་དབུ་བཞུགས་དང་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར་དང། འཚོགས་བཞིན་པའི་གྲོས་ཚོགས་ཀྱི་ཐོག་ལ་བཀའ་ཤག་གི་གསལ་བསྒྲགས་ཟེར་བ་གནང་སྲོལ་ཡོད་པ་ལྟར། དེ་རིང་སྲིད་སྐྱོང་མཆོག་གིས་འཛིན་སྐྱོང་གི་ལངས་ཕྱོགས་སྐོར་ལ་གསལ་བཤད་གནང་ཡོད་པའི་སྐོར་དང་། བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་བཙོན་འཇུག་གི་དུས་བཀག་གཙང་སྟེ་གློད་གྲོལ་བཏང་སྟེ་གན་རྒྱ་ཡུལ་ཚོའི་ནང་སླེབས་ཡོད་ཀྱང་། ཁོང་གི་ཁྱིམ་དུ་ད་དུང་ལོག་བཅུག་མེད་པའི་སྐོར་དང་། བཙན་བྱོལ་གྱི་སློབ་གྲྭ་ཁག་ཏུ་གློ་ནད་ཊི་བི་ལ་བརྟག་དཔྱད་བྱས་པའི་གྲུབ་འབྲས་ཤིག་གསལ་བསྒྲགས་གནང་ཡོད་པའི་སྐོར། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས། ཆུ་ཚོད་1རིང་གི་ལས་རིམ་དེ་ཚོ་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུས་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ར་ཤི་ཡའི་ནང་ཁ་སང་རེས་གཟའ་ཉི་མའི་ཉིན། སྲིད་འཛིན་འོས་བསྡུའི་ལས་འགུལ་ཁག་གི་ནང་ཚོད་དཔག་བྱས་ཡོད་པ་ནང་ལྟར། ད་ལྟའི་སྲིད་འཛིན་སྐུ་ཞབས་པུ་ཏིན་མཆོག་ལ་བསྐྱར་དུ་མང་མོས་ཀྱི་རྒྱབ་སྐྱོར་ཐོག་ནས། མ་འོངས་ལོ་6རིང་སྲིད་འཛིན་གནང་གཏན་འཁེལ་ཡོད་པ་ལྟ་བུར་གྱུར་ཡོད་པ་རེད། ད་ལྟའི་ཆར་ས་གནས་མང་ཆེ་བའི་འོས་ཤོག་ཁག་གྲངས་བཤེར་ཟིན་པ་དེ་དག་ལ་གཞིགས་པའི་སྐབས། སྐུ་ཞབས་པུ་ཏིན་མཆོག་ལ་འོས་ཤོག་བརྒྱ་ཆ་76ཙམ་ཞིག་ཐོབ་ཡོད་པར་བརྟེན། སྲིད་འཛིན་པུ་ཏིན་མཆོག་གིས་མ་འོངས་ཕྱི་ལོ་2024བར་ཡུལ་གྱི་སྲིད་འཛིན་གནང་གཏན་འཁེལ་ཡོད་པ་རེད། གཞུང་གི་བཅའ་ཁྲིམས་ནང་གསལ་བྱས་ན། ད་ལྟའི་ཆར་རྗེས་ཤུལ་སྲིད་འཛིན་མི་འགྲོ་ངེས་གཏན་ཞིག་མེད་པ་དང་། ཕྱོགས་འགལ་ཚོགས་པར་སྐུ་ཞབས་པུ་ཏིན་ལ་ཁ་གཏད་གཅོག་ནུས་ཡོད་པའི་འོས་མི་ཞིག་མེད་པ་སོང་ཙང་། མ་འོངས་ལོ་6གི་རྗེས་སུ་ར་ཤི་ཡའི་ཆབ་སྲིད་གནས་སྟངས་དེ་གང་འདྲ་ཞིག་ཏུ་འགྱུར་རྒྱུ་ཡོད་མེད་དེ་ནི་བརྗོད་དཀའ་བའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། གསར་འགོད་པ་ཚོས་སྐུ་ཞབས་པུ་ཏིན་ལ་མ་འོངས་ཕྱི་ལོ་2030འི་རྗེས་སུ་ཡང་ཆ་རྐྱེན་དང་གོ་སྐབས་བྱུང་བ་ཡིན་ཚེ་མུ་མཐུད་ནས་སྲིད་འཛིན་གནང་རྩིས་ཡོད་ན་ཞེས་བཅར་འདྲི་ཞུས་པའི་ལན་དུ། ཁོང་གིས་ཞལ་ཤོབ་དང་སྦྲགས། ང་ལོ་100མ་སླེབས་བར་འདིར་སྡོད་ཀྱི་རེད་དམ་ཞེས་གསུངས་ཡོད་པ་རེད། སྲིད་འཛིན་པུ་ཏིན་མཆོག་གིས་ཁ་སང་རེས་གཟའ་ཉི་མའི་ཉིན་མེ་ནི་ཛི་ཡ་སི་ཀོའེ་ཟེར་བའི་ཐང་ཆེན་དེར་རྒྱབ་སྐྱོར་བ་ཚོར་གསུང་བཤད་གནང་བའི་སྐབས་སུ། ཁོང་ལ་འོས་ཤོག་འཕངས་མཁན་ཚོར་དགའ་བསུ་ཞུས་གནང་བ་དང་སྦྲགས། རྒྱལ་ཡོངས་ཚོགས་པར་རྒྱལ་ཁ་སོན་གྱི་ཡོད་པ་འདི་ནི་སྔོན་དཔག་ཐུབ་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། ད་ལན་ར་ཤི་ཡའི་སྲིད་འཛིན་འོས་བསྡུའི་ནང་། གཡས་གཡོན་ཚོགས་པ་ཁག་ནས་སྲིད་འཛིན་གྱི་འགྲན་རྩོད་ནང་ཞུགས་མཁན་མི་བདུན་ཙམ་ཞིག་བྱུང་ཡོད་འདུག་ཀྱང་། འོས་མི་དེ་དག་ནང་སྐུ་ཞབས་པུ་ཏིན་ལ་འགྲན་ཟླ་ཐུབ་མཁན་ཞིག་བྱུང་མེད་པ་རེད། དེའི་གོང་སྐུ་ཞབས་པུ་ཏིན་ལ་འགྲན་རྩོད་ཐུབ་རྒྱུའི་རེ་བ་ཆེན་པོ་ཡོད་མཁན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཨ་ལེག་ཛི་ཡ་ནེ་ཝལ་ནི་ཞུ་བ་དེར། ཁ་སྔོན་སྤྱི་ཟླ་12པའི་ནང་གཞན་ནོར་ཧམ་ཟོས་བྱས་པའི་ནག་ཉེས་སྐྱོན་འཛུགས་བྱས་ཏེ་ལོ་5འི་རིང་འོས་བསྡུའི་ནང་ཞུགས་མི་ཆོག་པ་བཟོས་ཡོད་པ་དང་། ཕྱོགས་འགལ་བ་ཚོས་འདི་ནི་ཆབ་སྲིད་ཀྱི་ཀུན་ནས་བསླངས་པའི་ཐོག་ནས་ཆེད་དུ་མངགས་ནས་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་མཆོག་གིས་རིང་མིན་ཕྱི་ཟླ་5པའི་ནང་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་དང་ལྷན་དུ་གྲོས་མོལ་སྤེལ་རྒྱུར་ཞལ་བཞེས་གནང་བའི་རྗེས། འབྲེལ་ཡོད་དཔོན་རིགས་ཚོས་དེའི་ཐོག་གོ་བསྡུར་གནང་འགོ་བཙུགས་ནས། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་གྲོས་མོལ་འདིའི་ཐོག་ནས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་འཆར་ཁག་མཚམས་འཇོག་ཡོང་རྒྱུའི་ཐབས་ལམ་འཚོལ་ཞིབ་བྱ་དགོས་ཐོག་དགོངས་བཞེས་གནང་འགོ་བཙུགས་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག། བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་གྱིས་འདས་པའི་ལོ་ཤས་རིང་རྡུལ་ཕྲན་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདའ་རིམ་པ་མང་པོར་ཚོད་ལྟ་བྱས་ཏེ། གཡས་གཡོན་ཁྱིམ་མཚེས་རྒྱལ་ཁབ་ཁག་དང་ཨ་མི་རི་ཀར་ཡང་མཉམ་ནུས་ཡོད་པའི་རྡུལ་ཕྲན་མེ་ཤུགས་འཕུར་མདའ་བཟོས་པའི་ཉེན་ཚབས་ཆེ་བའི་གནས་སྟངས་ཤིག་བྱུང་བའི་རྗེས། ད་ཆ་བྱང་ཀོ་རི་ཡ་དང་དང་ཐོག་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ལྷན་དུ་གྲོས་མོལ་ཞུ་རྩིས་ཡོད་པ་དེ་དང་། དེའི་རྗེས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་མཆོག་དང་ གྲོས་མོལ་ཞུ་འདོད་ཡོད་པའི་རྣམ་འགྱུར་ཞིག་བཏོན་པ་དང་སྦྲགས། བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་སྤེལ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པའི་སྐབས་དེར། བྱང་ཀོ་རི་ཡས་མེ་ཤུགས་འཕུར་མདར་ཚོད་ལྟ་བྱེད་རྒྱུའི་ལས་འཆར་ཁག་སྐབས་གཅིག་རིང་མཚམས་འཇོག་བྱེད་རྒྱུའི་ཁས་ལེན་ཡང་བྱས་ཡོད་པ་རེད། འོན་ཀྱང་ལྷོ་ཀོ་རི་ཡའི་ངོས་ནས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་ཞི་འགྲིག་གྲོས་མོལ་ཞིག་ཡོང་རྒྱུའི་ཆོད་སེམས་བརྟན་པོ་འཛིན་གྱི་ཡོད་པ་དེའི་ཁར། སྲིད་འཛིན་ཀྲམ་མཆོག་གིས་གློ་བུར་ཐོལ་རྒྱག་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་སྤེལ་གྱི་ཡིན་ཞེས་གསུངས་པ་དེར། མཐུན་ཕྱོགས་རྒྱལ་ཁབ་ཁག་གིས་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་མང་པོར་ཧང་སངས་དགོས་པའི་གནས་ཚུལ་ཞིག་བྱུང་ཡོད་པ་སོགས། རྒྱལ་ཁབ་མང་པོས་ད་ལྟ་ཡང་བྱང་ཀོ་རི་ཡའི་བྱ་སྤྱོད་དེར་བློ་ཡིད་མི་ཆེས་པའི་གནས་སྟངས་ཤིག་ཡོད་མུས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། རྒྱལ་སྤྱིའི་གསར་ལམ་ཁག་ལ་གནས་ཚུལ་ཐོན་པར་བྱས་ན། བོད་ཀྱི་ཆབ་སྲིད་བཙོན་ཟུར་རྩོམ་པ་པོ་ཞོགས་ལྗང་ལགས་ད་ལམ་བཙོན་གྲོལ་ཐོབ་སྟེ། ད་ཆ་རྒྱ་མིའི་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཞིག་སྤེལ་ཡོད་པ་རེད། དེ་ཡང་དེ་རིང་བོད་ཀྱི་དུས་བབ་གསར་ཤོག་ནས་གནས་ཚུལ་སྤེལ་བར་བྱས་ན། ད་རང་ཞོགས་པ་ཞོགས་ལྗང་ལགས་བཙོན་ཁང་ནས་གློད་གྲོལ་བཏང་བའི་རྗེས། ད་ལྟ་བསང་ཆུ་རྫོང་རྒན་གྱ་ཡུལ་ཚོའི་ནང་དུ་འབྱོར་ནས། ཁོང་གི་ཨ་ཞང་ལགས་དང་ཐུག་འཕྲད་བྱུང་ཡོད་འདུག་ན་ཡང་། ད་ལྟའི་ཆར་ཁོང་གི་ཁྱིམ་དུ་ལོག་རྒྱུའི་ཆོག་མཆན་སྤྲད་མེད་པ་རེད། རྩོམ་པ་པོ་ཞོགས་ལྗང་ལགས་ལ་རྒྱ་ནག་གཞུང་གིས་ཕྱི་ལོ་2015ལོའི་སྤྱི་ཟླ་3པའི་ཚེས་19ཉིན། མཚོ་སྔོན་ཞིང་ཆེན་རེབ་གོང་ཁུལ་ཐོག་ནས་མ་ཉེས་ཁ་གཡོག་བྱས་ཏེ་འཛིན་བཟུང་དོ་དམ་བྱས་ཡོད་པ་རེད། འདིའི་སྐོར་ཞིབ་ཕྲའི་གནས་ཚུལ་ཁག་འཛམ་གླིང་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་གི་ཡིན། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་དེ་སྔ་དམར་ཤོག་ཚོགས་པའི་དབུས་སྒྲིག་ཁྲིམས་ཞིབ་བཤེར་ཁང་གི་འགན་འཛིན་གཞོན་པ་དེས་ད་ཆ་རྒྱ་ནག་གཞུང་གི་ལས་བྱེད་ས་ཡ་མང་པོ་ཡོད་པ་དེ་དག་གིས་ཉིན་རེའི་བྱ་གཞག་ཁག་གི་ནང་ལྐོག་ཟ་རུལ་སུངས་དང་འབྲེལ་བའི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་མེད་ཐོག་ལྟ་ཞིབ་བྱེད་མཁན། དབང་ཚད་ལྡན་པའི་ལས་ཁང་གསར་པ་དེ་ཡི་འགན་འཛིན་ལ་བསྐོ་བཞག་བྱས་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་པར་བྱས་ན། ད་ལན་སྐུ་ཞབས་ཡན་གནད་ཡོད་ས་གནས་ཤིག་ཏུ་བསྐོ་བཞག་བྱས་ཡོད་པ་འདི་ནི། སྲིད་འཛིན་ཞི་ཅིན་ཕིང་གི་སྲིད་དོན་གྱི་དམིགས་ཡུལ་ཁག་བསྒྲུབ་རྒྱུ་དང་། ཕྱོགས་འགལ་བ་ཁག་དང་སྤྱི་ཚོགས་ནང་སྟངས་འཛིན་ཆེ་རུ་གཏོང་རྒྱུའི་དམིགས་ཡུལ་ཞིག་འཛིན་གྱི་ཡོད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་བྷོ་རིས་ཇོན་སོན་གྱིས་དེ་རིང་གཟའ་ཟླ་བའི་ཉིན་གྲོང་ཁྱེར་སྦྲ་སེལ་ནང་གི་ལྷན་ཚོགས་དེའི་ནང་ཡོད་ཡོ་རོབ་མཐུན་ཚོགས་རྒྱལ་ཁབ་ཁག་གི་ཕྱི་འབྲེལ་དཔོན་རིགས་ཚོར་གསུངས་གསལ་བྱས་ན། དེ་སྔ་ར་ཤི་ཡའི་སོ་པ་ཡིན་པ་དེ་དང་ཁོ་པའི་བུ་མོ་གཉིས་ལ་དབྱིན་ཡུལ་གྱི་ས་ཐོག་ཏུ་དུག་རླངས་བཏང་བའི་དོན་རྐྱེན་དེ་དང་འབྲེལ་བ་མེད་ལུགས་སྐོར་བརྗོད་ཀྱི་ཡོད་པ་དེ་དག་ནི་ར་ཤི་ཡའི་རྒྱུན་ལྡན་གྱི་ལྐོག་གཡོ་དང་གཡོ་ཐབས་བྱེད་སྟངས་དེ་རང་རེད་ཅེས་གསུངས་ཡོད་པ་རེད། དེ་སྔ་ར་ཤི་ཡའི་སོ་ཉུལ་བ་དེ་དང་ཁོ་པའི་བུ་མོ་ལོ་ན་33བྱས་པ་དེ་གཉིས་ལ་དུག་བཏང་ཡོད་པའི་གནས་ཚུལ་དེར་ར་ཤི་ཡས་ངོས་ལེན་རྩ་བ་ནས་མ་བྱས་པར་ཁུངས་ལྡན་མིན་པ་ལྟ་བུར་འགྱུར་གྱི་ཡོད་པར་བརྟེན། དབྱིན་ཇིའི་སྲིད་གཞུང་གིས་རྫས་སྦྱོར་མཚོན་ཆ་བཀག་སྡོམ་ལས་ཁང་གི་ཞིབ་དཔྱོད་པ་ཁག་ཅིག་མངགས་གཏོང་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། གནད་དོན་དེ་ཐོག་ནས་ར་ཤི་ཡ་དང་དབྱིན་ཇིའི་སྲིད་གཞུང་གཉིས་ཀྱི་རྩོད་རྙོག་དེ་ཇེ་མཐོར་སོང་ནས། དབྱིན་ཡུལ་གྱིས་ར་ཤི་ཡའི་ཕྱི་འབྲེལ་དཔོན་རིགས་23ཕྱིར་འབུད་བྱ་རྒྱུའི་སྐོར་ལ་གསལ་བསྒྲགས་སྤེལ་ཡོད་པ་ནང་ལྟར། ར་ཤི་ཡས་དེ་དང་གཅིག་མཚུངས་ཀྱིས་དབྱིན་ཡུལ་གྱི་ཕྱི་འབྲེལ་དཔོན་རིགས་23ར་ཤི་ཡ་ནས་ཕྱིར་འབུད་བྱེད་རྒྱུའི་སྐོར་ལ་གསལ་བསྒྲགས་བྱས་ཡོད་པ་དེའི་ཁར། ད་ཆ་ར་ཤི་ཡས་དང་ཐོག་དུག་རྫས་དེ་རིགས་ཀྱི་འབྱུང་ཁུངས་གང་ནས་ཡིན་མིན་ཤེས་རྟོགས་དགོས་ཀྱི་འདུག་ཞེས་བརྗོད་པ་དང་ཆབས་ཅིག་དུག་རྫས་དེ་རིགས་ཀྱི་ཐོན་ཁུངས་གང་ནས་ཡིན་མིན་གསལ་སྟོན་བྱས་པའི་ཐོ་གཞུང་དེའི་ནང་དབྱིན་ཡུལ་དང་དེའི་རྗེས་སུ་ལོ་ཝ་ཀི་ཡ་དང་དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་སུའེ་ཏན་བཅས་མིང་འདོན་བྱས་པའི་གནས་ཚུལ་དེ་ཡིས་ད་ཆ་ཕྱོགས་གཉིས་ཀྱི་རྙོག་དྲ་དེ་ཇེ་མཐོར་འགྲོ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཁག་གི་ལོ་འཁོར་ཚོགས་ཆེན་ཐོག་ལ་དབུ་བཞུགས་དང་བཀའ་སློབ་སྩལ་ཡོད་པ། ཡང་བཀའ་ཤག་གིས་གྲོས་ཚོགས་ཀྱི་ཐོག་ལ་བཀའ་ཤག་གི་གསལ་བཤད་ཟེར་བ་གནང་ཡོད་པའི་སྐོར་དང་། བོད་ཀྱི་རང་དབང་རྩོམ་པ་པོ་ཞོགས་ལྗང་ལགས་བཙོན་འཇུག་གི་དུས་ཡུན་གཙང་སྟེ་གློད་གྲོལ་བཏང་སྟེ་རྒན་གྱ་ཡུལ་ཚོའི་ནང་སླེབས་ཡོད་ཀྱང་ད་དུང་ཁྱིམ་དུ་འབྱོར་མེད་པའི་སྐོར་དང་། ཡང་བཙན་བྱོལ་གྱི་སློབ་གྲྭ་ཁག་ཏུ་གློ་ནད་ཊི་བི་ལ་བརྟག་དཔྱད་བྱས་པའི་གྲུབ་འབྲས་ཤིག་གསལ་བསྒྲགས་གནང་ཡོད་པའི་སྐོར། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཁག་གི་ལོ་འཁོར་ གྱི་ཚོགས་ཆེན་ཐོག་ལ་དབུ་བཞུགས་ཀྱིས་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། མགོན་པོ་གང་ཉིད་ཀྱིས་རྒྱ་གར་གྱི་གནའ་བོའི་རིགས་ལམ་བེད་སྤྱོད་བཏང་སྟེ་འཛམ་གླིང་གི་ཞི་བདེ་བསྐྲུན་དགོས་པའི་བཀའ་སློབ་སོགས་གནང་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དམ་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེ་རིང་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭའི་ལོ་འཁོར་ཚོགས་ཆེན་དབུ་འབྱེད་དང་བཀའ་སློབ་གནང་ཡོད་པ་རེད། དེ་རིང་གཟའ་ཟླ་བ་ཉིན་ས་ར་ནཱ་ཐ་རུ་འཚོགས་པའི་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་བཀའ་སློབ་གནང་སྐབས། རྒྱ་གར་གྱི་གནའ་བོའི་རིག་གཞུང་དེས་དེང་སྐབས་ཀྱི་འཛམ་གླིང་ཞི་བདེ་དང་མིའི་སེམས་ཀྱི་བདེ་སྐྱིད་ལ་ཞབས་འདེགས་སྒྲུབ་ཐུབ་པ་ཞིག་ཡིན་པའི་སྐོར་ལ་ནན་གསུངས་གནང་ཡོད་པ་རེད། ཁོང་གིས་བཀའ་སློབ་འགོ་བཙུགས་སྐབས། འགྲོ་བ་མི་རྣམས་གཅིག་གིས་གཅིག་ལ་སྤུན་གྲོགས་ཀྱི་འདུ་ཤེས་བཟུང་དགོས་པ་ལས། ང་ཚོ་དང་ཁོང་ཚོ་ཟེར་བའི་འདུ་ཤེས་ཆེན་པོ་བཟུང་ནས་གཞན་དགྲ་རུ་འཛིན་པའི་སྤྱོད་ཚུལ་འདི་དེང་སྐབས་འཛམ་གླིང་ནང་འཕྲད་བཞིན་པའི་དཀའ་ངལ་གྱི་འབྱུང་ཁུངས་དེ་ཡིན་པ་ནན་གསུངས་གནང་ཡོད་པ་དང་། དེ་ཡང་ཁོང་གིས་རང་གི་སྙིང་ལ་ཕྱག་མཛུབ་བཏེགས་ནས་གསུངས་དོན། If we keep here entire 7 billion human གལ་ཏེ་ང་ཚོ་ཡི་འགྲོ་བ་མི་ཐེར་འབུམ་7་པོ་ཚང་མ་འདིར་ཉར་ནས་ཤ་ཉེ་དང་སྲིང་མོ་ཡི་འདུ་ཤེས་བཟུང་བ་ཡིན་ན། དེ་ནས་དཀའ་ངལ་མང་པོ་ཅིག་ཆུང་དུ་འགྲོ་རྒྱུ་རེད། གོང་ས་མཆོག་གིས་ད་ལྟ་འཛམ་གླིང་འདི་རྡུལ་ཕྲན་མཚོན་ཆ་རྒྱག་ཆོག་ཆོག་བརྩིས་ནས་བསམ་ཡུལ་ལ་མི་ཤོང་བའི་ཉེན་ཁ་ཆེན་པོ་ཞིག་གི་ཐོག་ལ་གནས་ཡོད་པའི་ནན་གསུངས་གནང་ནས། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་འཚེ་བ་མེད་པའི་ལྟ་གྲུབ་དེ་གལ་ཆེན་པོ་ཡིན་པ་དྲན་གསོ་གནང་ཡོད་པ་རེད། Although war is part of human history, but then ancient time, war not much serious. With sword, with spear, and then སྤྱིར་བཏང་དམག་འཐབ་ཟེར་བ་དེ་ང་ཚོའི་ལོ་རྒྱུས་ཀྱི་ཆ་ཤས་ཤིག་ཡིན་ན་ཡང་། གནའ་བོའི་དམག་འཐབ་ནང་ད་ལྟ་ནང་བཞིན་ཉེན་ཁ་ཡོད་མ་རེད། ཁོང་ཚོར་སྐད་གྲགས་དང་མདུང་། དེ་ནི་རང་གི་ནུས་པ་དེ་ཙམ་མེད་པའི་མེ་མདའ་བེད་སྤྱོད་བྱས་པ་རེད། དེར་བརྟེན་གནའ་བོའི་དུས་སུ་ཁོང་ཚོའི་ནུས་པ་ཡི་གནས་སྟངས་ཀྱི་འོག་ནས་ཁོང་ཚོས་མི་གསོད་པའི་ནུས་པ་ཡང་ད་ལྟ་ནང་བཞིན་ཡོད་མ་རེད། དེ་ནས་གོང་ས་མཆོག་གིས་ད་ལྟ་རྡུལ་ཕྲན་མཚོན་ཆ་ཡིས་འཛམ་གླིང་སྟོང་འཇིག་གཏོང་བའི་ཉེན་ཁ་འདི་ལས་གྲོལ་དགོས་ན་འགག་རྩ་ཐུག་ས་དེ་མིའི་སེམས་ལ་ཐུག་ཡོད་པ་ནན་གསུངས་གནང་ཡོད་པ་རེད། Peace will not come. A nice statement or resolution. Even United Nations, just a beautiful resolution. Some ཞི་བདེ་ཟེར་བ་འདི་གཏམ་བཤད་རྫིག་པོ་བྱས་པ་དང་ཐ་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་གྲོས་ཆོད་སྙིང་རྗེ་མོ་འཇོག་པ་ཙམ་གྱིས་ཡོང་མི་ཐུབ། འདི་ཡིས་འགྱུར་བ་གཏོང་མི་ཐུབ། དྲག་སྤྱོད་ཀྱི་འབྱུང་ཁུངས་དེ་ང་རྒྱལ་དང་འཇིགས་སྣང་ནས་ཡོང་གི་ཡོད་རེད། བྱས་ཙང་ང་ཚོས་ངེས་པར་དུ་ང་རྒྱལ་དང་འཇིགས་སྣང་ཆུང་དུ་གཏོང་རྒྱུའི་རྩོལ་བ་བྱེད་དགོས་པ་ཞིག་རེད། Anger. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་སྐུ་སྒེར་གྱི་ཉམས་མྱོང་གི་ཐོག་ནས་ལོ་མང་པོ་རྒྱ་གར་ནས་བོད་ནང་དར་ཡོང་བའི་དཔེ་ཆ་སློབ་སྦྱོང་དང་ཉམས་ལེན་གནང་བའི་བརྒྱུད་ནས་རང་གི་སེམས་རྒྱུད་ལ་ནུས་པ་ཆེན་པོ་ཡོང་གི་ཡོད་པ་དཔེ་མཚོན་དྲངས་ནས། མིའི་སེམས་ལ་ང་རྒྱལ་དང་འཇིགས་སྣང་ཆུང་དུ་གཏོང་རྒྱུ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ཡོད་པའི་ནོར་རྫས་ཤིག་ཡིན་པ་དེ་དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་ནས་སྦྱོང་བ་བྱེད་དགོས་པ་ཞིག་ཡིན་པའི་བཀའ་གནང་ཡོད་པ་རེད། Shantarakshita, 8th century, you see, invited by Tibetan emperor. He introduced Buddha Dharma more effectively according to Nalanda tradition. So since then, over 1,000 years, we kept Nalanda tradition. དུས་རབས་8་པ་ཡི་ནང་ལ་བོད་ཀྱི་བཙན་པོ་ཡིས་རྒྱ་གར་གྱི་ནཱ་ལེནྡྲ་ཡི་མཁན་པོ་ཤཱནྟ་ར་ཤི་ཏ་བོད་ནང་གདན་དྲངས་པ་རེད། ཁོང་གིས་ནཱ་ལེནྡྲའི་སྲོལ་གྱི་ནང་པ་སངས་རྒྱས་པའི་ལུགས་བོད་ནང་དར་སྤེལ་གནང་བ་རེད། དུས་དེ་ནས་བཟུང་སྟེ་ང་ཚོ་ཡིས་ནཱ་ལེནྡྲའི་སྲོལ་དེ་ལོ་3000་ལྷག་ཉར་ཚགས་བྱས་པ་ཡིན། ངས་རང་གི་དོ་སྣང་མེད་བཞིན་དུ་སློབ་ཚན་དེ་ཚོ་སྦྱངས་པ་ཡིན་པས་རིམ་བཞིན་རིམ་བཞིན་ངས་སྦྱངས་པ་དེ་ཚོ་རང་གི་སེམས་ཀྱི་ནུས་པ་དང་སེམས་ཀྱི་ཞི་བདེ་བསྐྲུན་རྒྱུ་ལ་ཕན་ཐོགས་ཆེན་པོ་ཡོད་པ་ངེས་ཤེས་བྱུང་། བྱས་ཙང་ཕྱི་ཡི་གནས་སྟངས་ཅི་འདྲ་ཡིན་མིན་ལ་མ་ལྟོས་པར། གལ་ཏེ་རང་གི་སེམས་དང་ཚོར་བ་ཡི་གནས་ལུགས་ཆ་ཚང་བ་ཤེས་རྒྱུ་སྦྱོང་བརྡར་ཡག་པོ་བྱས་པ་ཡིན་ན། ང་ཚོ་ལ་རང་གི་སེམས་ཞི་བདེ་གནས་ཐུབ་པ་ལ་ནུས་པ་ཡོད། ཡང་ཁོང་གིས་དེང་སྐབས་རྒྱ་གར་ནང་སྦྱོང་བཞིན་པའི་དེང་དུས་ཀྱི་ཤེས་རིག་འདི་ཕྱི་དངོས་པོ་ཡར་རྒྱས་གཙོ་བཟུང་བྱས་པའི་ནུབ་ཕྱོགས་ཀྱི་ཤེས་རིག་ལས་དཔེ་བླངས་པ་ཞིག་ཡིན་པ་དང་། དེ་ཡང་ཐོག་མར་དབྱིན་ཇིའི་དབང་སྒྱུར་འོག་ནས་རྒྱ་གར་ནང་ནུབ་ཕྱོགས་ཀྱི་དེང་དུས་ཀྱི་ཤེས་རིག་དར་འགོ་ཚུགས་པ་ཞིག་ཡིན་པའི་སྐོར་ལ་བཀའ་གནང་ཡོད་པ་རེད། གོང་ས་མཆོག་གིས་རྒྱུན་དུ་ཕྱི་དངོས་པོའི་ཡར་རྒྱས་དང་ནང་སེམས་ཀྱི་བདེ་སྐྱིད་གཉིས་མཉམ་དུ་ཡོང་དགོས་པ་ཞིག་ཡིན་པའི་བཀའ་སློབ་གནང་གི་ཡོད་པ་ཞིག་རེད། ཐེངས་འདིར་ཁོང་གིས་ཀྱང་དེ་ལྟ་བུའི་སེམས་ཀྱི་བདེ་སྐྱིད་ཡར་རྒྱས་གཏོང་རྒྱུ་ལ་རྒྱ་གར་གྱི་རང་གི་རིག་གཞུང་ལ་དོ་སྣང་བྱེད་དགོས་པ་ནན་སྐུལ་གནང་ཡོད་པ་རེད། Ancient Indian knowledge, the detailed explanation about mind, about emotion, then how to tackle. Naturally, you see, in this country, before Buddha, I think over 3,000 years, the concept of རྒྱ་གར་གྱི་གནའ་བོའི་ཤེས་བྱ་ཡི་ནང་སེམས་དང་ཚོར་བ་ཡི་ཐད་ལ་ཞིབ་ཅིང་ཕྲ་བ་འགྲེལ་བཤད་ཡོད་པ་དང་། དེ་ན་ཅི་འདྲ་བྱས་ནས་ཡར་རྒྱས་གཏོང་རྒྱུ་ཡང་འགྲེལ་བཤད་ཡོད་རེད། ལུང་པ་འདིའི་ནང་ལ་བུདྡྷ་མ་ཕེབས་སྔོན་ནས་ལོ་3000་ཙམ་ནས་ཞི་གནས་དང་ལྷག་མཐོང་གི་ལྟ་གྲུབ་ཡོད་ས་རེད། འདི་དག་ནི་ང་ཚོ་ཡི་སེམས་བཅོས་བསྒྱུར་བྱེད་པའི་ཐབས་ལམ་རེད། དེ་ལྟར་བྱེད་པར་ང་ཚོས་སེམས་དང་ཚོར་བ་ཡི་སྐོར་ལ་ཤེས་བྱ་ཡོངས་སུ་ཚང་བ་ཤེས་དགོས། དེ་ཚོ་ཡིན་རྒྱུ་ཆོས་ལུགས་ཀྱི་དཔེ་ཆའི་ནང་ལ་ཡོད་པ་ཡིན་ན་ཡང་ད་ལྟ་ང་ཚོས་འདི་ཚོ་ཆོས་ལུགས་ཀྱི་གནད་དོན་ཞིག་ལ་ངོས་མི་བཟུང་བར་ཤེས་བྱ་ལ་ངོས་བཟུང་ནས་སྦྱོང་བ་བྱེད་དགོས། These are academic sort of subject. གོང་ས་མཆོག་གིས་འཛམ་གླིང་འདི་ཡི་ནང་ལ་མིའི་དཔལ་ཡོན་དར་རྒྱས་སོང་བའི་གྲས་ནས་རྒྱ་གར་གྱི་ཨིན་དྲ་སི་ལུང་གཤོང་རྣམས་ཀྱི་དཔལ་ཡོན་དར་རྒྱས་དེ་མིའི་བསམ་བློ་བ་མང་ཤོས་གསོ་སྐྱོང་བྱེད་མཁན་དེ་ཡིན་པ་ངོས་འཛིན་གནང་གི་ཡོད་པའི་བཀའ་གནང་འདུག། གནས་ཚུལ་ཐོན་པ་ལྟར་ན་ཐེངས་འདིར་གོང་ས་མཆོག་ས་ར་ནཱ་ཐི་ལ་ཚེས་21བར་དུ་བཞུགས་འཆར་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ཡིན། འཚོགས་བཞིན་པའི་གྲོས་ཚོགས་ཀྱི་ཐོག་ལ་བཀའ་ཤག་གི་གསལ་བཤད་ཟེར་བ་ཞིག་གནང་སྲོལ་ཡོད་པ་ལྟར། དེ་རིང་སྤྱི་ཟླ་3པའི་ཚེས་19འི་ཉིན་མོ་བོད་མི་མང་སྤྱི་འཐུས་ཀྱི་སྐབས་16པའི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་ལྔ་པར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱི་དང་ཨེ་ཤ་ཡ། བོད་ཕྱི་ནང་གི་གནས་སྟངས་བཅས་དང་འབྲེལ་ནས་འཛིན་སྐྱོང་བཀའ་ཤག་གི་ལངས་ཕྱོགས་སྐོར་ལ་གསལ་བཤད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བར་གསན་རོགས་གནང་། འཛིན་སྐྱོང་བཀའ་ཤག་ནས་འབྱུང་འགྱུར་ལོ་གསུམ་བཞི་དེ་དབུ་མའི་ལམ་དང་འབྲེལ་བའི་ཐད་བཟང་ངན་གྱི་གནས་སྟངས་ག་འདྲ་ཆགས་མིན་ཧ་ཅང་གནད་འགག་ཆེན་པོ་ཆགས་ཡོད་སྐོར་གསུངས་སོང་། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཡུན་རིང་འཛིན་སྐྱོང་ངོས་ནས་དུས་ནས་དུས་སུ་ཆབ་སྲིད་དང་འབྲེལ་བའི་ཕྱག་ལས་གནང་ཕྱོགས་སོགས་ཀྱི་ཐད་བཀའ་ཤག་གི་གསལ་བཤད་ཞེས་པ་ཞིག་ཕེབས་སྲོལ་ཡོད་པ་ལྟར། དེ་རིང་གྲོས་ཚོགས་ཀྱི་ལས་ཉིན་ལྔ་པར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱི་དང་ཨེ་ཤི་ཡ། དེ་བཞིན་བོད་ཕྱི་ནང་གཉིས་ཀྱི་གནས་སྟངས་བཅས་དང་འབྲེལ་ནས་འཛིན་སྐྱོང་གི་བཞེངས་ཕྱོགས་བཅས་པའི་སྐོར་ལ་གསལ་བཤད་གནང་དུས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དགུང་ལོའི་བབ་དང་། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆར་འགྱུར་བ་ཕྱིན་པ་བཅས་པར་གཞིགས་ན། དབུ་མའི་ལམ་གྱི་ཐད་མ་འོངས་ལོ་གསུམ་བཞི་གལ་གནད་ཧ་ཅང་ཆེན་པོ་ཡིན་སྐོར་གསུངས་གསལ། ད་ད་ལྟའི་ཆ་ལ་དཔལ་འབྱོར་ཐོག་ནས་བདེ་འཇགས་ཐོག་ནས་ཁོར་ཡུག་ཐོག་ནས་འདི་གསལ་པོ་ཞེ་དྲག་རེད། འདི་གའི་སྒང་ལ་ཚོགས་ཆུང་རེ་རེ་བསྐོས། ཚོགས་ཆུང་གི་ཚོགས་གཙོ་ཞི་ཅིན་ཕིང་བཟོས་བཞག་ཡ་རེད། འདི་ཐག་གཅོད་བློན་ཆེན་ཁག་ཚང་མ་ལག་བསྟར་བྱེད་མཁན་མ་གཏོགས་ཐག་གཅོད་ཡ་གི་དབང་ཆ་དེ་ཡོད་མ་རེད། དེ་ཡོད་དུས་ག་ད་མི་གཅིག་རང་ཐུག་བསྡད་བཞག་ཐུག་ཡོད་དུས་ག་ལ་ད་ཡག་སྡུག་གཉིས་ཀ་རེད། སྔོན་མ་ཡིན་པ་ནི་ང་ཚོ་གོ་ཡ་ཡོད་རེད། འགོ་ཁྲིད་འགའ་ཤས་འགའ་ཤས་ཀྱིས་བོད་དོན་སྒང་ཏོག་ཙམ་ལག་པ་འཆང་དགོས་ཟེར་ན་གུ་ཡངས་ཅན་གྱི་འགོ་ཁྲིད་འདི་འདྲ་ཡོད་རེད་དེ། ཡང་ལྟ་བ་ཕྲག་ག་འཁྱེར་མཁན་གྱི་དགག་པ་བརྒྱབ་བྱས་ཁོ་རང་ཚོ་ནང་ཁུལ་ལ་བགྲོ་གླེང་བྱས་བྱས་ཐག་མ་ཆོད་ལྷག་བསྡད་ཀྱི་རེད་ཟེར་གོ་རེད། ད་འདི་ཡོད་མ་རེད། མི་གཅིག་རང་རག་ལས་འདི་ཡོད་ད། ཐག་གཅོད་པས་ནི་བཟང་ཕྱོགས་ངན་ཕྱོགས་ག་རེ་གཅོད་པས་གཅོད་ཡོང་གི་རེད། ཡོང་རྒྱུ་ལོ་གསུམ་བཞི་ལྔ་དེ་གལ་ཆེན་པོ་ཞེ་དྲག་རེད། གོང་ས་མཆོག་དགུང་ལོ་83 84 85་ཕེབས་འགྲོ་གི་རེད། ཞི་ཅིན་ཕིང་གིས་ཐུགས་ཐག་གཅོད་ཀྱི་ཡིན་པ་ཡིན་ན་ཡང་གོང་ས་མཆོག་ནང་བཞིན་དབུ་ཁྲིད་བཟང་ང་དགོངས་པ་གུ་ཡངས་ང་བཞེས་མཁན་འཛམ་གླིང་ནང་ལ་དཀོན་པོ་རེད། དེ་ཡིན་དུས་སྐབས་ལ་ད་ང་ཚོའི་ཡོང་རྒྱུ་ལོ་གསུམ་བཞི་དེ་དཔེ་རྩ་ཆེན་པོ་རེད་ཤག་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་རྒྱལ་སྤྱི་ཐོག་ནས་ག་རེ་གསུང་གས་ག་རེ་གནང་ག་ཨེ་ཤ་ཡ་ནང་ནས་ག་རེ་གནང་ག་བོད་མི་སྒྲིག་འཛུགས་ཐོག་ནས། རྒྱ་ནག་དང་འབྲེལ་བའི་ཐོག་ནས་ག་རེ་གནང་ག་བོད་དང་འབྲེལ་བའི་ཐོག་ནས་ག་རེ་གནང་ག་རིག་པ་སྒྲིམ་བྱས། ལོ་གསུམ་བཞི་དེ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་དགོས་འདུག་གོ་སྐབས་དང་ཉེན་ཁ་བཟང་ཤོས་དང་ངན་ཤོས་ཆགས་བསྡད་ཤག་མ་གཏོགས་གཅིག་པས་འདི་སོང་ཙང་ང་ཚོ་བཀའ་ཤག་ནས་ལྔ་དང་50་གཙོ་བོ་དེ་གོང་ས་མཆོག་གི་དགོངས་པ་གཞིར་བཟུང་རེད། རེ་བ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས། གསུངས་པ་ལྟར་ད་གོ་སྐབས་བཟང་ཤོས་དེ་ལོ་གསུམ་བཞི་དེ་རེད་ཤག་རེ་བ་ཅིག་བྱས། མཉམ་དུ་གྲ་སྒྲིག་སྡུག་ས་རེ་བྱས་བྱས་50་གི་འཆར་གཞི་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་འདུག་སྲིད་སྐྱོང་མཆོག་ནས་ཉེ་དུས་རྒྱ་ནག་གི་དབུ་ཁྲིད་ཞི་ཅིན་ཕིང་གི་ལས་ཡུན་ཕར་འགྱངས་བྱ་རྒྱུའི་ཐག་གཅོད་བྱུང་བ་དེའི་ཐད་འཛམ་གླིང་གི་མཁས་དབང་དང་ཆབ་སྲིད་མི་སྣ་ཚོས་དེར་གཅིག་བྱས་ན་གྲོས་ཚོགས་ནས་ཁོང་ལ་རླབས་ཆེན་གྱི་དབུ་ཁྲིད་ལྟ་བུར་ངོས་འཛིན་ཞུས་པའི་རྣམ་པ་ཞིག་ཐོན་རྒྱུ་ཡོད་ཀྱང་། ཕྱོགས་གཞན་ཞིག་ནས་མ་འོངས་ལོ་ངོ་ཁ་ཤས་ནང་རྒྱ་ནག་ལ་དམག་ཡོང་སྲིད་པ་ཞིག་ཆགས་ཀྱི་ཡོད་དུས། ནང་ཁུལ་གྱི་བསམ་ཚུལ་མི་མཐུན་པའི་རྣམ་པ་རྣམས་གསལ་དུ་འགྲོ་རྒྱུ་ཡོད་སྲིད་པ་ཞིག་དང་། གཞན་དམག་ཤོར་བ་སོགས་བྱུང་ཚེ་དབུ་ཁྲིད་ཀྱི་དབང་ཚད་རྩ་མེད་ཆགས་སྲིད་པ་ཀྱང་རེད་ཅེས་གསུངས་པ་དང་ཆབས་ཅིག་ཡིན་ནའི་དམག་གི་རྐྱེན་གྱིས་ཡོང་སྲིད་ཀྱི་རེད། གཉིས་ནས་དཔལ་འབྱོར་རྒྱ་ནག་ལ་དཔལ་འབྱོར་ཉམས་རྒུད་ཕྱིན་པ་ཡིན་ན། དབང་ཆ་འཐབ་འགྱུར་བ་འགྲོ་བའི་སྐབས་འཐབ་རྩོད་ཡོད་པའི་སྐབས་ལ་འདི་གི་རྐྱེན་གྱིས་མི་མང་མང་པོ་ཞིག་གིས་མཐའ་མ་དེ་ལ་སོ་སོ་གི་གྲོད་ཁོག་དང་ཁེ་ཕན་གཞི་བཞག་པའི་ཐོག་ནས་འགོ་ཁྲིད་ལ་རྒྱབ་སྐྱོར་བྱས་དང་མ་བྱས་རག་ལས་ཀྱི་རེད། འདི་ལ་གནོད་སྐྱོན་ཕྱིན་པ་ཡིན་ན་ཡང་ག་རེ་བྱེད་ཀྱི་རེད། ལར་ནས་ད་ཞི་ཅིན་ཕིང་ཁོ་རང་སྲིད་འཛིན་གཞོན་པ་གནང་བྱས་ལོ་10་གནང་རེད། སྲིད་འཛིན་ལོ་ལྔ་གནང་བ་རེད། ད་ལས་ཡུན་ལྔ་པ་དེ་འགོ་བཙུགས་ཡོང་གི་རེད། ད་ལོ་20་ཅིག་འགོ་ཁྲིད་ཞུ་བསྡད་པ་ཡིན་པ་ཡིན་ན་རང་བཞིན་གྱི་ད་ཡུན་རིང་པོ་ཞེ་པོ་ཅིག་ཡིན་ཙང་ག་འདྲ་ཅིག་ཡིན་པ་ཡིན་ནའི་འཛམ་གླིང་ལ་གཟིགས་པ་ཡིན་ན་ལོ་20་ལྷག་བཞུགས་པ་ཡིན་པ་ཡིན་ན་མི་མང་ནང་ལ་ཡིན་པ་ཡིན་ན་ཐང་ཆད་ཀྱི་རེད། སྐྱོན་མ་བྱས་པ་ཡིན་ནའི་སྐྱོན་མཐོང་མཁན་བཟོ་འདྲ་པོ་ཅིག་རང་བཞིན་གྱི་ཁོར་ཡུག་ཅིག་ཡོང་བསྡད་ཀྱི་འདུག་བ། འཛམ་གླིང་འགྲོ་སྟངས་ལ། འདི་འདྲའི་རྐྱེན་གྱིས་ནང་ཁུལ་གྱི་དབང་ཆ་གི་འཐབ་རྩོད་དེ་འདྲ་ཆགས་པ་ཡིན་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་དེ་རེད། ཡང་སྲིད་སྐྱོང་མཆོག་གིས་དེ་རིང་བཀའ་ཤག་གི་གསལ་བཤད་འདིའི་ནང་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནང་རྒྱལ་སྤྱིའི་ཁྲོད་འགོ་ཁྲིད་ཀྱི་དགོངས་པ་བཞེས་ཕྱོགས་དང་སྲིད་བྱུས་ལ་འགྱུར་བ་གང་འདྲ་ཕྱིན་ཡོད་མེད། དེ་བཞིན་དེང་སྐབས་རྒྱལ་ཞེན་གྱི་སྲིད་བྱུས་ཇེ་མང་འགྲོ་བཞིན་ཡོད་པ་དག་གིས་བོད་དང་རྒྱ་ནག་ཐད་གཟིགས་ཚུལ་ཇི་ཡོད། དེ་དག་ལ་ལག་པ་བཏང་ན་བོད་མིར་དཀའ་ངལ་གང་ཡོད་པ། དེ་བཞིན་རྒྱ་ནག་གཞུང་གི་ངོས་ནས་ཀྱང་ཚོང་དང་དམག་བཅས་པ་གང་ཅིའི་ཐད་རྒྱལ་སྤྱིའི་སྟེང་ཤུགས་རྐྱེན་སླེབས་རྒྱུར་འབད་བརྩོན་དང་། རྒྱལ་སྤྱིའི་ངོས་ནས་དེར་གཟིགས་ཚུལ་ཇི་ཡོད་བཅས་པ་རིམ་པས་ངོ་སྤྲོད་དང་སྦྲགས། ད་ལན་གྱི་གྲོས་ཚོགས་ངོས་ནས་བོད་ཀྱི་གནད་དོན་ཐད་རྒྱལ་སྤྱིའི་ཁྲོད་རྒྱབ་སྐྱོར་མཁོ་སྒྲུབ་བྱས་པའི་སྐབས་སུ་ག་འདྲ་བྱེད་དགོས་མིན་ཐད་དུ་ཡང་བཀའ་བསྡུར་གྱི་དགོངས་འཆར་དགོས་སྐོར་གསུངས་སོང་། འགྲོ་སོང་འདི་དངུལ་གྲངས་ཀ་རང་བརྩིས་པ་ཡིན་ན་ཨ་རི་ནང་བཞིན་མ་རེད། ཡིན་ན་ཡང་ཨ་རི་ལ་ཅ་ལག་བཟོས་པ་དང་རྒྱ་ནག་ལ་ཅ་ལག་བཟོས་པའི་གི་རིན་པ་འདི་བརྩིས་པ་ཡིན་པ་ཡིན་ན་རྒྱ་ནག་ལ་གོང་ཁྱད་ཡིན་ཙང་ཨ་རི་ལས་མང་ང་མེད་ན་ཡང་ཨ་རི་ནང་བཞིན་ཨ་ནི་དམག་གི་འཕྲུལ་ཆ་དང་ལག་ཆ་ཚང་མ་བཟོ་ཐུབ་ཀྱི་ཡོད་ཟེར་གོ་ད། དེ་ཡིན་དུས་འཛམ་གླིང་ནས་ད་དམག་སྒང་ལ་ཟེར་ནའི་རེད། བདེ་འཇགས་སྲུང་སྐྱོབ་སྒང་ལ་འགྲོ་སོང་བཏང་མཁན་ཆེ་ཤོས་གཉིས་པ་དེ་རྒྱ་ནག་ཆགས་བསྡད་ཡོད་རེད། ད་དེ་སོང་ཙང་སྲིད་ཚོང་དམག་གསུམ་ཀ་སྒང་ལ་རྒྱ་ནག་འཆར་གཞི་འདི་བཏིང་བྱས་ཡོང་གི་འདུག་ད། རྒྱལ་སྤྱིའི་ཐོག་ནས་རྒྱ་ནག་འདུག་སེ་ཡོང་ཡོང་དུས་སྒང་ལ་རྒྱལ་སྤྱི་གིས་རྒྱ་ནག་ལ་ལྟ་སྟངས་དེ་ག་འདྲ་ཞིག་ལྟ་གི་འདུག་ཟེར་ན། ད་ཉེ་བའི་ཆ་ནས་གཉིད་སད་ཤག་ཟེར་ནའི་རེད། དོ་སྣང་གསར་པ་སླེབས་འདུག་ཟེར་ནའི་རེད། འདི་འདྲའི་ཅིག་ཆགས་བསྡད་ཤག་ད་འདི་ལ་ང་ཚོ་ལ་ཡང་བོད་དོན་ག་འདྲས་གོ་སྐབས་འཇུ་གས་གོ་སྐབས་ལེན་གས་ལེན་གི་མེད་ཟེར་ཡ་དེ་རེད། དེ་རིང་སྲིད་སྐྱོང་མཆོག་གི་གསལ་བཤད་འདིའི་ནང་ཉེ་དུས་བྱང་ཨ་རིའི་སྐུ་ཚབ་དོན་གཅོད་བརྗེ་ལེན་གནང་བའི་གནས་ཚུལ་འདིའི་ཐད་བཀའ་མོལ་གང་ཡང་མི་འདུག་ཀྱང་། གྲོས་ཚོགས་འཐུས་མི་རྣམ་པས་བཀའ་ཤག་གི་གསལ་བཤད་ཐད་བགྲོ་གླེང་གནང་བའི་སྐབས་སུ། སྤྱི་འཐུས་མང་པོ་ཞིག་གིས་གནད་དོན་འདིའི་ཐད་ཡང་ནས་ཡང་དུ་གླེང་སློང་གནང་སོང་ལ། གྲོས་ཚོགས་ནང་དུ་ཡང་གནད་དོན་དེར་བསམ་ཚུལ་མི་འདྲ་བ་ཐོན་བཞིན་འདུག་དཀའ་ངལ་འདི་མེད་པ་བཟོ་དགོས་བྱུང་སོང་ན་ནི་ད་རེས་གྲོས་ཚོགས་མཇུག་མ་འགྲིལ་གོང་ནས་དཀའ་ངལ་འདི་སངས་ཐུབ་པ་ཞིག་བཀའ་ཤག་རང་གིས་གནང་དགོས་འདུག་མ་གཏོགས་གཞན་དག་ང་ཚོས་གནང་ཐུབ་ཡ་ཅིག་མ་རེད་ཤག་ང་ཚོ་སུས་བྱེད་ཐུབ་ཡ་ཅིག་མ་རེད་ཤག་འདི་བཀའ་ཤག་རང་གིས་གནང་ཐུབ་ཡ་ཅིག་རེད་ཤག་དེ་མ་བྱུང་བ་ཡིན་ན། བཀའ་ཤག་ལ་སྐྱོན་མེད་པ་ཡིན་ན། ཨ་ནི། ཞིབ་འཇུག་ཚོགས་ཆུང་ཅིག་གང་བྱས་མཐའ་གཉིས་སུ་མ་ལྷུང་བའི་དཀྱིལ་བསྡད་མཁན་བློ་གཟུ་བོར་གནས་བསྡད་མཁན་གྱི་མི་མང་ཚང་མའི་གི་ཅིག་ཡིད་ཆེས་འཕེར་སའི་གི་ཨ་ནི་ཚོགས་མི་ཡོད་བསྡད་པའི་གི་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་དགོས་ཡ་འདི་དུས་ལ་བབ་ཤག་བསམ་ཡ་ཞིག་འདུག་འོ་འདི་ཞུ་ཡ་ཡིན། ཐུགས། དྲིལ་བསྒྲགས་དྲུང་ཆེ་ཚད་མཉམ་སྐོར་དེ་ལ་ཞིབ་འཇུག་བཟོ་ཡ་རེད་བས། དེ་ཚད་མཉམ་འདུག་མི་འདུག་ལྟ་ཡ་རེད་བས། དེའི་དཀྲུག་ཤིང་རྒྱག་འདུག་མི་འདུག་ལྟ་ཡ་རེད་བས། ད་རེས་ལ་ཞིབ་འཇུག་བཙུགས་ཡ་རེད། འདིའི་གནས་ཚུལ་དེ་རྐང་བཙུགས་ནས་སྡིངས་ཆ་འདི་བེད་སྤྱོད་བཏང་ནས་ཆེན་པོ་བཟོ་གི་འདུག་གསལ་པོ་གསལ་རྐྱང་ཆགས་ཚར་རེད་ད། གསལ་པོ་མ་ཆགས་ཀྱི་ག་རེ་ཡོད་ན་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གསུང་དགོས་ཀྱི་རེད་བསམ་གི་འདུག་འདི་ནས་གསལ་པོ་ཆགས་མ་སོང་ཟེར་གྱི། དེ་མ་ཡིན་པ་གི་ཨ་ནི་ད་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རེད་ཟེར། འདི་འདི་འདྲའི་ཡག་ཡག་མི་འདུག་ཟེར། དེ་བཀའ་ཤག་མ་གཏོགས་སུ་གཅིག་གིས་གནང་ཐུབ་ཀྱི་མ་རེད་ཟེར། དེ་འདྲའི་གསུང་ཡ་དེ་དྲང་པོ་མ་རེད་བསམ་གི་འདུག་སྲིད་སྐྱོང་གི་གསལ་བཤད་དེར་བསྔགས་བརྗོད་གནང་མཁན་བྱུང་བ་དང་ཆབས་ཅིག་སྐྱོན་བརྗོད་ཞུ་མཁན་ཡང་འདུག་ལ། རྒྱལ་སྤྱི། རྒྱ་ནག་བོད་ཅེས་པའི་གནད་དོན་གླེང་བའི་སྐབས། འཐུས་མི་ཁྲོད་ཉེ་དུས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་བོད་ལ་ཕེབས་པ་འདིའི་ཐད་དགོངས་ཚུལ་ཁག་ཅིག་ཀྱང་སླེབས་སོང་། གཞི་རྩའི་དེ་རིང་ཉིན་འཁྱོངས་ཀྱི་ལས་རིམ་ནང་མང་ཆེ་བ་བཀའ་ཤག་གི་གསལ་བཤད་ཐད་བགྲོ་གླེང་གནང་སོང་ཡང་། བགྲོ་གླེང་དང་འབྲེལ་བའི་ལན་འདེབས་ལས་རིམ་རྗེས་མ་ཞིག་ལ་ཕེབས་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་རང་དབང་གི་རྩོམ་པ་པོ་ཞོགས་ལྗང་ལགས་དེ་རིང་ནས་བཙོན་འཇུག་གི་དུས་བཀག་གཙང་གི་ཡོད་པས། བཙོན་འཇུག་གི་དུས་བཀག་གཙང་སྟེ་གློད་གྲོལ་བཏང་སྟེ་གན་རྒྱ་ཡོད་ཚུལ་ནང་སླེབས་ཡོད་པའི་གནས་ཚུལ་ཐོན་གྱི་ཡོད་ན་ཡང་། ཁོང་ད་དུང་ཁྱིམ་ལ་ལོག་ཏུ་བཅུག་མེད་པའི་སྐོར་གནས་ཚུལ་ཐོན་པ་ཁག་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་རང་དབང་རྩོམ་པ་པོ་དང་དམངས་གཙོ་དོན་གཉེར་བ་ཞོགས་ལྗང་ངམ་འབྲུག་ལོ་ལགས་དེ་རིང་སྤྱི་ཟླ་3པའི་ཚེས་19ཉིན་བཙོན་འཇུག་གི་དུས་ཡུན་ཡོངས་སུ་རྫོགས་ཏེ་གློད་གྲོལ་བཏང་ནས། གན་རྒྱ་ཡིག་ཚོའི་ནང་སླེབས་ཡོད་ན་ཡང་། ད་དུང་ཁོང་གི་ཁྱིམ་དུ་ལོག་ཏུ་བཅུག་མེད་པའི་གནས་ཚུལ་ཐོན་འདུག་རྩོམ་པ་པོ་ཞོགས་ལྗང་ཁོང་སྤྱི་ལོ་2015ལོའི་ཟླ་3པའི་ཚེས་19ཉིན་རྒྱ་ནག་གི་ཉེན་རྟོག་པས་རེབ་གོང་དུ་འཛིན་བཟུང་བྱས་ཤིང་། 2015ལོའི་ཟླ་5པའི་ཚེས་5ཉིན་གཞི་ནས་དངོས་སུ་འཛིན་བཟུང་བྱས་པའི་གསལ་བརྡ་བཏང་ཡོད་པ་རེད། དེའི་རྗེས་ཀྱི་ལོ་དེའི་ཟླ་7པའི་ཚེས་21ཉིན་རྨ་ལྷོ་ཁུལ་མི་དམངས་ཁྲིམས་ཁང་ནས་ཁྲིམས་ར་འཚོགས་པར། ཞོགས་ལྗང་ལགས་ཀྱིས་ཁོང་གི་བྱས་ཉེས་དག་ཁྲིམས་འགལ་མིན་པའི་དག་སེལ་བྱས་རྗེས། ཁྲིམས་ཁང་ནས་ཁོ་ལ་ཁྲིམས་ཐག་གཅོད་རྒྱུ་ཟླ་བ་བདུན་ཕྱི་ནུར་བྱས་ཤིང་། ཕྱི་ལོ་2016ལོའི་ཟླ་2པའི་ཚེས་17ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ར་ཐེངས་གཉིས་པ་འཚོགས་ཏེ། རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱེད་མཁན་གྱི་ཉེས་མིང་བཏགས་ནས། ལོ་3ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་དང་། ལོ་2ལ་ཆབ་སྲིད་ཀྱི་ཐོབ་ཐང་བླངས་པའི་ཁྲིམས་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་ན་ཡང་། ཁོ་ལ་ཁྲིམས་ཐག་བཅད་པའི་མཇུག་འབྲས་དེ་ངོས་ལེན་མ་བྱས་པར། ཁོང་གིས་བཀག་ཉར་ཁང་ནས་མཚོ་སྔོན་ཞིང་ཆེན་མཐོ་རིམ་མི་དམངས་ཁྲིམས་ཁང་ལ་གོང་གཏུག་ཞུ་ཡིག་ཕུལ་ནས། ཁྲིམས་ཀྱི་ལམ་ནས་རྒྱུ་འབྲས་དྲང་གཞག་གི་ཐག་གཅོད་བྱ་དགོས་པའི་རེ་འདུན་བཏོན་ཡོད་ཅིང་། རེ་འདུན་ཡི་གེ་དེའི་ནང་དུ་ཁོང་གིས་ཆོས་ལུགས་དད་མོས་རང་དབང་སྐོར་གྱི་དྲ་རྩོམ་ཅིག་བྲིས་ཡོད་པར་ཉེས་འགེལ་བྱས་ཡོད་པའི་ཐད་ནས། ཆོས་ལུགས་དད་མོས་རང་དབང་ནི་ཀྲུང་གོའི་རྩ་ཁྲིམས་སུ་གཏན་འབེབས་བྱས་པའི་སྤྱི་དམངས་ཀྱི་ཐོབ་ཐང་གལ་ཆེན་ཞིག་ཡིན་པས། ཞོགས་ལྗང་ཁོ་རང་གི་རྩོམ་ཡིག་ཀྱང་རྩ་ཁྲིམས་ཀྱིས་གཏན་འབེབས་བྱས་པའི་ཐོབ་ཐང་གཞིར་བྱས་ཏེ་བྲིས་པ་ཡིན་ཚུལ་གྱིས། ཁོང་ལ་ཉེས་འདོགས་བྱས་པའི་ནང་དོན་ཚན་པ་དྲུག་ཡོད་པ་ཆ་ཚང་ལ་རེ་རེ་བཞིན་འགྲེལ་བཤད་བྱས་ཡོད་ན་ཡང་། དེ་ལ་བསྐྱར་དུ་ཁྲིམས་བཤེར་མ་བྱས་པར་ཁོ་ལ་ལོ་ངོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། མཚོ་སྔོན་ཞིང་ཆེན་མིན་ཡོན་བཙོན་ཁང་ཞེས་པར་བཙོན་འཇུག་བྱས་ཡོད་པ་རེད། ཞོགས་ལྗང་ཁོ་རང་འཛིན་བཟུང་བྱས་པར་རྒྱལ་སྤྱིའི་སྒང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བྱེད་མཁན་གྱི་ཚོགས་པ་དང་མི་སྒེར་བ་མང་པོ་ཞིག་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཏགས་ཏེ་བཙོན་འཇུག་བྱས་པ་ནི་ཁྲིམས་མཐུན་ལུགས་མཐུན་ཞིག་མིན་པས། ཁོ་ལ་མ་ཉེས་ཁ་གཡོག་བྱས་ཏེ་བཙོན་འཇུག་བྱས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རང་དབང་རྩོམ་པ་པོ་ཞོགས་ལྗང་ལགས་ཀྱི་དངོས་མིང་ལ་འབྲུག་སྐར་རྒྱལ་དང་མི་རྣམས་ཀྱིས་རྒྱུན་དུ་འབྲུག་ལོ་ཞེས་འབོད་ཀྱི་ཡོད་ལ། ཁོང་ནི་རྒན་རྒྱ་ཁ་རྒྱ་ཞེས་པའི་སྡེ་བར་སྐྱེས་ཤིང་། སྤྱི་ལོ་2016་ལོར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་ཀྱི་སྐད་ཡིག་རིག་གནས་སློབ་གླིང་དུ་ཞུགས་ནས། སློབ་གླིང་དེ་མིང་གྲགས་ཡོད་པའི་རང་མོས་གླེང་སྟེགས་ཅེས་པའི་གླེང་སྟེགས་ཀྱི་འགན་འཛིན་གནང་མྱོང་བ་མ་ཟད། ཤར་དུང་རི་སོགས་དུས་དེབ་ཀྱི་སྟེང་དུ་སྙན་ངག་དང་འབོལ་རྩོམ་སོགས་རྩོམ་འབྲི་གནང་མྱོང་ལ། སྤྱི་ལོ་2010་ལོར་རྒྱ་གཞུང་གི་ཉེན་རྟོག་པས་ཟླ་1་གི་རིང་ལ་འཛིན་བཟུང་བྱས་རྗེས། མུ་མཐུད་ནས་སློབ་སྦྱོང་ཡང་བྱེད་དུ་བཅུག་མེད་པར་ཕྱིར་ཕུད་བཏང་ཞིང་། སློབ་གྲྭ་ནས་ཕྱིར་ཐོན་རྗེས་ཁོང་གིས་རང་གྲོལ་སྙིང་སྟོབས་དང་མྱུ་གུའི་སྟོབས། རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་སོགས་ཀྱི་བྲིས་རྩོམ་དང་བསྒྱུར་རྩོམ་གྱི་དཔེ་དེབ་གསུམ་རྩོམ་འབྲི་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་VOA་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་ཡིན། ད་ལྟའི་མཚམས་འདིར་ཚེ་བརྟན་ཆོས་སྒྲོན་ལགས་ནས་ཨེ་ཤེ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་དེ་སྔ་དམར་ཤོག་ཚོགས་པའི་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་ཡང་ཞུ་བ་དེ་ད་ཆ་རྒྱ་ནག་གཞུང་གི་ལས་བྱེད་པ་ས་ཡ་མང་པོ་ཡོད་པ་དེ་དག་གི་ཉིན་རེའི་བྱ་གཞག་ཁག་གི་ནང་ལྐོག་ཟ་རུལ་སུངས་དང་འབྲེལ་བའི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་མེད་ཐོག་ལྟ་ཞིབ་བྱེད་མཁན་དབང་ཚད་ལྡན་པའི་ལས་ཀ་གསར་པ་དེ་ཡི་འགན་འཛིན་ལ་བསྐོ་གཞག་བྱས་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་པར་བྱས་ན། ད་ལན་སྐུ་ཞབས་ཡང་གནད་ཡོད་ས་གནས་ཤིག་ཏུ་བསྐོ་གཞག་བྱ་དགོས་པ་དེ་ནི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དོན་གྱི་དམིགས་ཡུལ་བསྒྲུབ་རྒྱུ་དང་། ཕྱོགས་འགལ་བ་ཁག་དང་སྤྱི་ཚོགས་ནང་སྟངས་འཛིན་ཆེ་རུ་གཏོང་རྒྱུའི་དམིགས་ཡུལ་ཞིག་འཛིན་གྱི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་རིང་མིན་ཕྱི་ཟླ་5་པའི་ནང་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་དང་ལྷན་དུ་གྲོས་མོལ་སྤེལ་རྒྱུར་ཞལ་བཞེས་གནང་བའི་རྗེས། འབྲེལ་ཡོད་དཔོན་རིགས་ཚོས་དེའི་ཐོག་གོ་བསྡུར་གནང་འགོ་བཙུགས་ནས། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་གྲོས་མོལ་འདི་ཐོག་ནས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ལས་འཆར་ཁག་མཚམས་འཇོག་ཡོང་རྒྱུའི་ཐབས་ལམ་འཚོལ་ཞིབ་བྱ་དགོས་ཐོག་ཕན་ཚུན་དགོངས་བཞེས་ལྷུག་པོ་ཞིག་གནང་འགོ་བཙུགས་ཡོད་པ་རེད། བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་གྱིས་འདས་པའི་ལོ་ཤས་རིང་རྡུལ་ཕྲན་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདའ་རིམ་པར་ཚོད་ལྟ་བྱས་ཏེ། གཡས་གཡོན་ཁྱིམ་མཚེས་རྒྱལ་ཁབ་ཁག་དང་ཨ་མི་རི་ཀར་ཡང་མཉམ་ནུས་ཡོད་པའི་མེ་ཤུགས་འཕུར་མདའ་བཟོ་སྐྲུན་བྱེད་པའི་ཉེན་བརྡ་བཏང་ཡོད་པ་སོགས། དམག་འཁྲུག་ལངས་སྲིད་པའི་ཉེན་ཚབས་ཆེན་པོ་ཞིག་བྱུང་བའི་རྗེས། ད་ཆ་བྱང་ཀོ་རི་ཡས་དང་ཐོག་ལྷོ་ཀོ་རི་ཡའི་སྲིད་འཛིན་དང་ལྷན་དུ་གྲོས་མོལ་སྤེལ་བའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་དང་ལྷན་དུ་ཡང་གྲོས་མོལ་ཞུ་འདོད་ཡོད་པའི་རྣམ་འགྱུར་ཞིག་བཏོན་ཡོད་པ་རེད། བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་སྤེལ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པའི་སྐབས་དེར། བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་ཚོད་ལྟ་བྱེད་རྒྱུའི་ལས་འཆར་ཁག་སྐབས་གཅིག་རིང་མཚམས་འཇོག་བྱེད་རྒྱུའི་ཁས་ལེན་ཡང་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་མིའི་ཁྲོད་དུ་གློ་ནད་ཊི་བི་གི་ནད་གཞི་མེད་པ་བཟོ་རྒྱུའི་འབད་བརྩོན་གྱི་ཁྲོད། ཕྱི་ཟླ་4་པ་ནས་འགོ་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བདེ་ལེགས་སྨན་ཁང་དང་ཨ་མི་རི་ཀའི་ཇོན་ཧོབ་ཀིན་སི་སློབ་གྲྭ་ཆེན་མོ་གཉིས་མཉམ་འབྲེལ་གྱིས་བོད་མིའི་སློབ་གྲྭ་ཁག་ཏུ་སློབ་ཕྲུག་དང་འབྲེལ་ཡོད་ལས་བྱེད་6000་ཙམ་ཞིག་ལ་སྔོན་འགྲོའི་བརྟག་དཔྱད་བྱས་པའི་གྲུབ་འབྲས་ཁག་གསར་འགོད་གསལ་བསྒྲགས་ཤིག་ཚོགས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བའི་གསན་རོགས་གནང་། བོད་པའི་སློབ་ཕྲུག་ཁྲོད་གློ་ནད་རྩ་མེད་བཟོ་རྒྱུའི་ལས་གཞི་དེ་འདི་ལོ་ནས་རྒྱ་སྐྱེད་ཀྱིས་དགོན་སྡེ་ཁག་ཏུ་ཡང་འགོ་འཛུགས་གནང་རྒྱུ་རེད་འདུག་སྔ་ལོའི་སྤྱི་ཟླ་4་པ་ནས་འགོ་འཛུགས་ཀྱིས་བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དང་ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་མཉམ་འབྲེལ་གྱིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་དང་ཨུ་ཏྲ་ཁཱན་མངའ་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ཏུ་གློ་ནད་ཊི་བི་ནད་གཞིའི་ཐད་སྔོན་འགྲོའི་བརྟག་དཔྱད་བརྒྱུད་ན་ཚ་ཡོད་མེད་དང་། ན་ཚ་མེད་ན་གཟུགས་པོའི་ནང་ནད་འབུ་ཡོད་མེད་བཅས་པའི་སློབ་ཕྲུག་དང་འབྲེལ་ཡོད་ལས་བྱེད་6000་བརྒལ་བར་ཞིབ་འཇུག་གནང་བའི་རྗེས། བརྒྱ་ཆ་20་ལྷག་ལ་སྨན་སྤྲད་ནས་བཅོས་དགོས་པ་བྱུང་འདུག་པས། སྔ་ལོའི་མཇུག་འབྲས་དག་གི་སྐོར་བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ང་ཚོ་ཁྱོན་བསྡོམས་སློབ་གྲྭ་11་བྱས། དེ་ནང་ལོགས་ལ་ སློབ་ཕྲུག་གྲངས་འབོར་5387་འདུག་བརྟག་དཔྱད་བྱས་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་གནས་ཡོད་པའི་འབྲེལ་ཡོད་ལས་བྱེད་ད་དགེ་རྒན་རེད་རོ། ཨ་ནི་ཐབ་ཚང་ནང་ལས་ཀ་ཞིག་མ་བྱས་རེད། སྨན་ཞབས་རེད། ཚང་མ་ལ་ང་ཚོ་བརྟག་དཔྱད་བྱས་བྱས། ལས་བྱེད་790། ཁྱོན་བསྡོམས་གྲངས་འབོར་དེ་སློབ་གྲྭ་11་ནང་ལོགས་ལ་སློབ་ཕྲུག་དང་ཚང་མ་རྩིས་བྱས་མི་6177་འདུག་ང་ཚོ་དེ་བརྟག་དཔྱད་བྱས་ཡོད་རེད། དེ་ནང་ལོགས་ལ་ཅིག་ཊི་བི་གློ་ནད་ཊི་བི་ན་མཁན་ཁྱོན་བསྡོམས་44་བྱུང་ཡོད་རེད། 44་ནང་ལ་རིམ་པ་གསུམ་པ། 42་དེ་རིམ་པ་དང་པོ་བྱས་གློ་ནད་ཊི་བི་རང་བྱས། རིམ་པ་གསུམ་པ་ད་MDR་ན་མཁན་སྟབས་ཡག་ནས་ནད་པ་གཉིས་མ་གཏོགས་མི་འདུག་ད་གཉིས་དེ་ད་ཅིག་ད་ང་ཚོ་དེ་བོད་པ་སྤྱི་ཚོགས་ནང་ལོགས་སློབ་གྲྭའི་ནང་ལོགས་ལ་གཉིས་ཐོན་པ་དེ་ཧང་སང་ཡ་མང་པོ་རེད་དྲན་གྱི་འདུག་དེ་བྱས་བྱས་གློ་ནད་ཊི་བི་ན་མཁན་44་བྱས། རིམ་པ་དང་པོ་དེ་42་བྱས། རིམ་པ་གསུམ་པ་དེ་MDR་དེ་གཉིས་ཐོན་པ་རེད། དེ་ནང་ལོགས་སློབ་ཕྲུག་གཅིག་བྱས་ཨ་ནི་ལས་བྱེད་ཞིག་འདུག་གཞན་པ་དེ་ད་ང་ཚོ་དེ་ཊི་བི་གློ་ནད་ཊི་བི་ཡོད་མེད་ཞིག་ལྟ་དགོས་རེད། ད་ངས་གོང་དུ་ཞུ་བ་ནང་བཞིན་གློ་ནད་ཊི་བི་གི་ནད་རྟགས་མེད་པ་ད་ཅིག་གཟུགས་པོ་ནང་ལོགས་ལ་ཅིག་འབུ་དེ་ཡོད་པ་ང་ཚོ་དེ་འདུག་བརྟག་དཔྱད་བྱེད་ཡོང་དུས་སྐབས་སུ་སློབ་ཕྲུག་ཚོ་ནང་ལོགས་ལ་899་ནང་ལ་འདུག་འབུ་ཡོད་པ་ཅིག་ར་སྤྲོད་བྱུང་རེད། ད་ག་ནང་བཞིན་ལས་བྱེད་ནང་ལོགས་ལ་ད་འབྲེལ་ཡོད་ལས་བྱེད་ཚང་མ་ལ་བསྡོམས་བྱས་333། གང་ལྟར་གྲངས་ཀ་དེ་1200་ཙམ་སླེབས་ཀྱི་འདུག་ཁོ་རང་ཚོ་ད་ཅིག་ཊི་བི་འབུ་ཡོད་མཁན་ཚང་མ་ལ་ང་ཚོ་དེ་སྔོན་འགོག་སྨན་དེ་ཟླ་བ་གསུམ་རིང་ལ་བཏང་གི་ཡོད་རེད། དེ་སློབ་ཕྲུག་དང་ལས་བྱེད་ཚོ་བཏང་བྱས་ད་ལྟའི་ཆ་ལ་ཚང་མ་ལ་ང་ཚོ་དེ་སྨན་བཅོས་དེ་དུས་ཚོད་དེ་བཏང་ཚར་རེད། དེ་རིང་John Hopkins་གཙུག་ལག་སློབ་གཉེར་ཁང་གི་ཊི་བི་ཞིབ་འཇུག་ཚན་པའི་འགན་འཛིན་ཌོག་ཊར་Richard Chasen་ལགས་དང་། མེ་ཌི་སན་དུ་རྟེན་གཞི་བྱས་པའི་ཝིས་ཀོན་སན་གཙུག་ལག་སློབ་གཉེར་ཁང་གི་ཌོག་ཊར་Zorba Paster་ལགས། དེ་བཞིན་བདེ་ལེགས་སྨན་ཁང་གི་སྨན་པ་ཚེ་བརྟན་རྡོ་རྗེ་ལགས་བཅས་པ་དབུ་བཞུགས་ཀྱིས་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་བས། སྐབས་དེར་ཌོག་ཊར་Richard་ལགས་ཀྱིས་ཊི་བི་ནད་གཞི་དེ་ནི་ད་བར་འཛམ་གླིང་ནང་མིའི་ཚེ་སྲོག་འཕྲོག་མཁན་གྱི་ན་ཚ་དང་པོ་དེ་ཆགས་ཀྱི་ཡོད་པ་དང་། དེས་ད་བར་གཉན་ནད་རེག་དུག་ལས་མང་བའི་མི་རྐྱེན་ལམ་དུ་བཏང་ཡོད་སྟབས། དེང་སྐབས་འཛམ་གླིང་ཡོངས་ནས་ནད་གཞི་དེ་རྩ་མེད་བཟོ་རྒྱུར་འབད་བརྩོན་ག་འདྲ་བྱ་གི་ཡོད་མེད་དང་། རྒྱ་གར་གྱིས་2025ནང་རྩ་མེད་བཟོ་འཆར་གྱི་གསལ་བསྒྲགས་བྱས་ཡོད་པ། དེ་བཞིན་བོད་པའི་སྤྱི་ཚོགས་དེ་བཞིན་རྒྱལ་ཁབ་གཞན་དང་བསྡུར་ན་ཆེས་ཉེན་ཁ་ཆེན་པོ་ཞིག་དང་ནད་པ་མང་པོ་ཡོད་པའི་སྤྱི་ཚོགས་ཤིག་ཆགས་ཀྱི་ཡོད་དུས། ལས་གཞི་དེ་འདྲ་བརྒྱུད་སྤྱི་ཚོགས་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་པའི་རེ་བ་བཅངས་བཞིན་ཡོད་སྐོར་གསུངས་སོང་ལ། དེ་དང་འབྲེལ་ནས་John Hopkins་གཙུག་ལག་སློབ་གཉེར་ཁང་གི་ལས་གཞི་དེ་ས་གནས་ས་ཐོག་ཏུ་དངོས་སུ་ལག་བསྟར་གནང་མཁན་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་སྔ་ལོའི་གྲུབ་འབྲས་ལ་གཞིགས་ནས་བོད་པའི་སྤྱི་ཚོགས་ནང་ཊི་བི་རྩ་མེད་བཟོ་རྒྱུར་ཁོང་རང་ཉིད་ལ་ངེས་པ་རྙེད་པ་བྱུང་སྐོར་གསུངས་པ་དང་ཆབས་ཅིག་དེ་འདྲ་ཡོང་བར་སྤྱི་ཚོགས་ཡོངས་ནས་མཉམ་རུབ་དགོས་སྐོར་དོན་ཚན་གསུམ་གྱི་ཐོག་ནས་འགྲེལ་བརྗོད་གནང་གསལ། དེའི་ཐབས་ལམ་དང་པོ་དེ་སྤྱི་ཚོགས་ནང་ལོགས་ལ་ཊི་བི་ཡོད་པ་ཚོ་གང་སྔ་སྔ་ཅིག་ཧ་གོ་བྱས་དེ་ལ་ཡ་ཕར་སྨན་བཅོས་གང་སྔ་སྔ་ཅིག་བྱེད་ཐུབ་ན་དེ་གམ་གྱི་ན་ཚ་ཁྱབ་ཡ་དེ་ཉུང་རུ་འགྲོ་གི་འདུག་ཐབས་ལམ་གཉིས་པ་དེ་ན་ཚ་ཙམ་མ་ཡིན་པ་གཟུགས་པོའི་ནང་ལོགས་ཀྱི་ནད་འབུ་ཡོད་པ་ཚོ་ཡང་ང་ཚོས་གང་ཧ་གོ་བ་ཡིན་ན་དེ་ལ་ཡ་སྔོན་འགོག་གི་སྨན་སྤྲད་པ་ཡིན་ན་ཕར་རྗེས་མ་ན་ཚ་དེ་ཚོ་ཡར་མ་ལངས་ཡག་གི་གནད་འགག་གཅིག་ཆགས་ཀྱི་འདུག་གཞན་དག་གཅིག་དེ་ད་ལྟ་གསར་འགོད་པ་ཚོ་རྣམ་པ་ལ་ཡ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ང་ཚོས་ངས་གལ་ཆེ་ཤོས་གཅིག་བརྩི་གི་ཡོད། སྤྱི་ཚོགས་ལ་ཡ་སློབ་སྦྱོང་སྤྲད་བྱས་སྤྱི་ཚོགས་འགུལ་སྐྱོད་བཏང་ཡ་དེ། འདི་བྱས་མ་ཐུབ་པ་ཡིན་ན་ང་ཚོའི་ཊི་བི་ནད་གཞི་འདི་སྤྱི་ཚོགས་ཀྱི་ན་ཚ་ཅིག་རེད། སྤྱི་ཚོགས་ཀྱི་ན་ཚ་འདི་སྤྱི་ཚོགས་ཀྱིས་མེད་པ་མ་བཟོས་ན་ང་ཚོའི་མི་ཁ་ཤས་ཅིག་གིས་ལས་ཀ་བྱས་བྱས་མེད་པ་བཟོ་ཐུབ་མ་རེད། བྱས་ཙང་སྤྱི་ཚོགས་ཆ་ཚང་གིས་དེ་ལ་ཡ་ཤུགས་རྒྱབ་པ་དེ་དཔེ་གལ་ཆེན་པོ་རེད་ཤག་གཞན་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕྱི་ལོ་1980་གི་གྲངས་ནང་ནས་ཊི་བི་སྔོན་འགོག་དང་བཅོས་ཐབས་ཐད་ཐུགས་འགན་གཙོ་བཞེས་གནང་མཁན་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས། སྔོན་མ་ནད་པའི་ཁྲོད་53%་ཙམ་ལ་དྲག་སྐྱེད་ཡོང་རྒྱུ་མེད་པ་མ་ཟད། ལོ་རེར་8%་ཙམ་འདས་གྲོངས་སུ་འགྲོ་གི་ཡོད་པ་དེ་ནས་སྔ་ལོའི་ལས་གཞི་དེའི་གནས་སྟངས་བར་ཡར་རྒྱས་ཚད་མཐོ་པོ་ཕྱིན་ཡོད་པ་མ་ཟད། སྔ་ལོ་བདེ་ལེགས་སྨན་ཁང་ལྟ་བུར་བསྟེན་གཏུགས་བྱ་མཁན་150་ཙམ་ལས་མ་བྱུང་བ་དེ་ཡང་ཡར་རྒྱས་ཀྱི་རྣམ་པ་ཆེན་པོ་རེད་ཅེས་གསུངས་སོང་ལ། ཊི་བི་རྩ་མེད་བཟོ་རྒྱུའི་ལས་གཞི་དང་འབྲེལ་ནས་སྨན་པ་ཚེ་བརྟན་རྡོ་རྗེ་ལགས་སུ་ཞིབ་ཕྲའི་གནད་དོན་ཁག་ཅིག་གི་ཐད་བཀའ་འདྲི་ཞུས་སྐབས། ད་ད་ལྟའི་ཆ་ནས་ཊི་བི་གི་ལས་གཞི་འདིའི་ཐོག་ནས་བལྟས་བསྡད་དུས་ག་ནས་ད་ལོ་ཧ་ལམ་ད་30་སོ་གྲངས་ཅིག་དེ་འདྲ་ཕྱིན་པ་རེད། ད་ད་ལྟ་ཊི་བི་གི་ད་ཅི་ངས་ཞུས་པ་ནང་བཞིན་གྲངས་འབོར་དེ་ཞེ་པོ་ཅིག་མར་ཆག་བསྡད་ཤག་ད་ད་དུང་ང་ཚོས་བལྟས་བསྡད་དུས་ག་ནས་བརྒྱ་ཆ་ཧ་ལམ་ཅིག་ད་100%་ལྷག་ཙམ་མར་ཆག་པའི་བཟོ་ཞིག་འདུག་དེ་ཡིན་དུས་ག་ནས་འདི་གྲངས་འབོར་དེ་ད་དུང་ང་ཚོས་ངས་ཁ་སང་གྲངས་འབོར་ཞུ་ཡ་དེ་སྤྱིར་བཏང་ནས་ང་ཚོ་ཧི་མ་ཅལ་ནང་ལ་ཡང་བསྡུ་རུབ་བྱེད་འཇོག་བྱེད་ཤག་ད་ད་ལྟ་ང་ཚོ་དེ་སྤྱིར་བཏང་ནས་ཞུས་པ་ཡིན་ན་བོད་པའི་སྤྱི་ཡོངས་ནང་ལ་50%་ཊི་བི་ནད་གཞི་དེ་གི་ལས་འགན་དེ་ང་ཚོས་འཁྱེར་བསྡད་ཡོད་རེད་ད། གང་ཡིན་ཟེར་ནད་པ་མང་པོ་ཞེ་པོ་ཅིག་ཡར་རྡ་རམ་ས་ལ་སྨན་བཅོས་བྱེད་གར་ཡོང་གི་ཡོད་རེད། གཞིས་ཆགས་ཁག་ལ་ང་ཚོ་མར་མ་ཕྱིན་ནས་ལྷག་དོན་དུ་ཊི་བི་ནད་རིགས་ཀྱི་དེ་སྡུག་པ་དེ་ཚོ་ང་ཚོ་ཡར་ཡོང་གི་ཡོད་རེད། དེ་ཡིན་དུས་ག་ནས་ད་ང་ཚོ་ད་དུང་དེ་ཛི་རོ་ཊི་བི་ལས་གཞི་དེ་ཡར་བརྩམས་པ་ཡིན་ན་ད་གྲུབ་འབྲས་དེ་ད་ལྟ་ལམ་རྒྱག་ཧ་གོ་མ་རེད་བྱས་ནས་ལོ་གཅིག་གཉིས་ཤིག་ནང་ནས་ང་ཚོ་ཐོན་མི་ཡོང་བསམ་པའི་རེ་བ་རྒྱག་གི་ཡོད། དེ་དུས་ག་ནས་ད་ལྟ་སྤྱིར་བཏང་བཤད་པ་ཡིན་ན། ཛི་རོ་ཊི་བི་ལས་གཞི་འདི་བརྩམས་པ་ཡིན་ན་ཊི་བི་ནང་བརྒྱ་ཆ་10་མར་ད་ག་རང་གིས་འབབ་ཐུབ་ཀྱི་རེད་བཤད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་བརྒྱ་ཆ་དཔེར་ན་ང་ཚོ་90་ལས་འགན་དེ་ད་ལྟ་སྤྱིར་བཏང་སྔས་མ་འགྲོ་བཞིན་པ་འདི་བྱེད་བསྡད་ཀྱི་ཡོད་ན་བརྒྱ་ཆ་10་ལྷག་མ་དེ་ལེ་ཊེན་ཊི་བི་གིས་ད་ན་ཚ་གསར་པ་གཏོང་གི་ཡོད་པའི་སྐད་ཆ་བྱས་པ་རེད། དེ་ཡིན་ཙང་ང་ཚོས་ཨ་ནི་ལེ་ཊེན་ཊི་བི་ཤུགས་བརྒྱབ་ནས་ད་དུང་མར་བཅག་ཡ་རེ་བ་ཡོད། ད་ལྟའི་ཆ་ནས་ངས་ད་རང་ཞུས་པ་ནང་བཞིན་2017་གྱི་ཡིག་ཆ་དེ་ཚོ་བལྟས་ཡོང་དུས་ག་ནས་ང་ཚོ་ཊི་བི་དེ་ཞེ་པོ་ཅིག་མར་ཟག་ཚར་ཤག་ནམ་རྒྱུན་ང་ཚོ་ལོ་རེའི་ནང་དེ་ཨ་ནི་ཊི་བི་ནད་པ་200་ཙམ་ཡོང་གི་ཡོད་རེད། ད་ལོ་ཁ་ཤས་ཕྱིན་སོང་། ད་ད་ནས་དེ་ལོ་དེའི་ནང་དེ་2017་ལྟ་དུས་བརྒྱ་ཆ་50་ང་རང་ཅིག་མ་གཏོགས་མི་འདུག་དེའི་སྒང་དེ་ཊི་བི་MDR་ཟེར་དུས་ག་ནས་རིམ་པ་གསུམ་པ་ཞིག་འོག་ལ་ཁ་ཤས་ཀྱིས་ད་སྤྱིར་བཏང་ནས་འགྲེལ་བཤད་བརྒྱབ་ཡིན་ན། སྤྱིར་བཏང་གི་སྨན་དེ་ནུས་པ་མ་ཐོན་ཡ་འདི་ཚོ་ནི་ཧ་ལམ་དེ་ནད་པ་10་ལས་ཉུང་བ་འདུག་དེ་ཡིན་དུས་ག་ནས་ཞེ་པོ་ཅིག་མར་ཆག་ཚར་ཤག་ནམ་རྒྱུན་40་50་ཙམ་ལོ་རེའི་ནང་དེ། དེ་བྱེད་དུས་ག་ནས་ཧོབ་དེ་ཁ་ལོ་ཁ་ཤས་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡང་ཤུགས་རྐྱེན་ཞེ་པོ་ཅིག་ཐེབས་བསྡད་ཤག་པའི་བཟོ་འདྲ་ཞིག་འདུག་ལགས་སོ། དེ་ནས་ཨེམ་ཆི་ལགས་ལ་ཏིས་བཀའ་འདྲི་ཞུ་གི། ད་རིང་འདྲ་བོ་བྱས་པ་ཡིན་ན་ཌོག་ཊར་དཀོན་མཆོག་ལགས་ཀྱིས་ད་རྒྱལ་ཁབ་གཞན་པ་དང་རེད། ད་ག་ནང་བཞིན་རྒྱ་གར་མཉམ་དུ་ཚོགས་འདུ་ཅིག་གནང་གི་འདུག་དེ་ལ་བལྟས་པ་ཡིན་ན་ཧ་ད་འབུམ་ལ་བསྡུར་ཡོང་དུས་ཡང་བོད་པའི་གི་སྤྱི་ཚོགས་འདི་ནང་ལོགས་ལ་ད་ལྟའི་ཡིན་ནའི་ཊི་བི་འདི་ཉེན་ཁ་ཆེན་པོ་ཅིག་རེད་འདུག་ད་ཅིག་འབུམ་གཅིག་ནང་བརྩིས་པ་ཡིན་ན་300་ལྷག་ཙམ་ད་དུས་སྤྱི་ཚོགས་ཆུང་ཆུང་ཅིག་ལ་དཔག་པ་ཡ་འཕེལ་བ་ཡིན་ན་ནི་ཉེན་ཁ་རང་བཞིན་གྱིས་སྤྱི་ཚོགས་ཆུང་ཆུང་ཡིན་ཙང་ཤུགས་ཆེན་པོ་ཅིག་འཕར་འགྲོ་ཡ་ཅིག་ཡོད་པ་ཅིག་རེད་བ། ན་ཚ་འདི། དེ་སོང་ཙང་ཨེམ་ཆི་ལགས་ཀྱིས་ད་ཛི་རོ་ཊི་བི་གསུང་གི་ཡོད་རེད། ལོ་ག་ཚོད་ནང་ལོགས་ལ་ཤུགས་ག་ཚོད་བརྒྱབ་ན་དངོས་གནས་རྩ་མེད་འདྲ་བོ་ཅིག་བཟོ་ཐུབ་ཡས་ཀྱི་འཆར་སྣང་འདྲ་བོ་ཅིག་གཟིགས་ཀྱི་འདུག་གས། འཆར་སྣང་འདྲ་ཞིག་དེ་ང་ཚོ་ད་ལྟའི་ཆ་ནས་ཤུགས་བརྒྱབ་ཡིན་ན་དངོས་གནས་2025་ནང་ལ་ད་ད་ལྟ་རྒྱ་གར་གཞུང་གིས་དེ་འདྲ་ཞིག་གསར་འགོད་གསལ་བསྒྲགས་བྱས་ཡོད་རེད། ད་འདི་ཏོག་ཙམ་ཁག་པོ་མེད་འགྲོ་བསམ་གི། ད་ཉིས་སྟོང་ད་ང་ཚོ་སྐྱབས་བཅོལ་གནས་ཚུལ་བཤད་ཀྱི་ཡོད་རེད་བ། 2030་རྒྱབ་ཐུབ་པ་ལ་ཕལ་ཆེར་ད་ང་ཚོས་ཤུགས་ད་ལྟ་ནང་བཞིན་རྒྱབ་ཐུབ་པ་ཡིན་ན་ཏན་ཏན་ང་ཚོས་ཨ་ནི་རྩ་མེད་བཏང་ཡ་རེ་བ་ཞིག་མེད་འགྲོ་བསམ་བསམ་ཞིག་འདུག་དེ་དངོས་ཡོད་གནས་ཚུལ་བཤད་པ་ཡིན་ན། ཡིན་ནའི་སྐྱབས་བཅོལ་གནས་སྟངས་ཁོ་རང་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་དུས་ནས་ང་ཚོ་གཙོ་བོ་དེ་ག་རེ་རག་ལས་ཡོད་ཟེར་ན། གཅིག་དེ་བོད་ནས་ཕེབས་མཁན་མང་ཉུང་ལ་རག་གཅིག་ལས་ཡོད། གཉིས་པ་དེ་སྤྱི་ཚོགས་ཁོ་རང་ནང་ལ་འཕྲོད་བསྟེན་བོད་མི་སྐྱབས་བཅོལ་ནང་ལ་མི་འབོར་ག་ཚད་ཅིག་ད་ལྷག་ཡིན་མིན་ཧ་གོ་གི་ཡོད་མ་རེད། ད་དེ་ཕྱི་ལོགས་ལ་མར་ཞེ་པོ་ཅིག་མར་ཐོན་འགྲོ་གི་རེད། དེ་ཡིན་དུས་ག་ནས་ངས་བརྒྱ་ཆ་ཐམ་པ་ཞུ་ཐུབ་ཀྱི་མི་འདུག་བྱས་ནས་ཡར་མ་གཏོགས་སྡུག་རུ་རྩ་བ་ཉིད་ནས་འགྲོ་ས་མ་རེད། ལགས་སོ། ད་ཨེམ་ཆི་ལགས་ཀྱིས་ད་རིང་འདྲ་བོ་བྱས་ན་ཛི་རོ་ཊི་བི་འདི་ད་འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་ད་ཇོན་ཧོབ་ཀིན་ཚང་མ་མཉམ་དུ་མཉམ་རུབ་གནང་གི་ཡོད་རེད་བ། ད་ཡིན་པ་ཡིན་ནའི་དཔལ་འབྱོར་གྱི་རོགས་དངུལ་དེ་མེད་པ་ཡིན་ན་ཡང་ལས་འཆར་འདི་ད་ཅིག་དཀྱིལ་མ་འདུག་བ་བྱས་ན་ཡང་མཚམས་ཆད་པ་ཡིན་ན་དཀའ་ངལ་ཆེན་པོ་ཅིག་ཆགས་འགྲོ་གི་རེད་བ། དེ་སོང་ཙང་དེ་དངོས་གནས་རྒྱུན་འཁྱོངས་མུ་མཐུད་གནས་ཐུབ་ཡ་ལ་ཡ་ད་ཅིག་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་གས། ད་ལྟ་དངོས་གནས་བྱས་པ་ཡིན་ན་ད་ཅི་རོབ་སི་ཀོ་མི་ཤན་ད་ལྟ་ཛི་རོ་ཊི་བི་གི་ལས་གཞི་དེ་ད་ལྟ་བདེ་ལེགས་སྨན་ཁང་མ་གཏོགས་བྱེད་ཀྱི་ཡོད་མ་རེད། ད་འཕྲོད་བསྟེན་གྱིས་གནང་གི་ཡོད་མ་རེད། ད་ལྟ་ང་ཚོ་འཕྲོད་བསྟེན་ལ་ཡ་ད་ལྟ་རོགས་རམ་ཞུ་ཡ་དེ་ད་ལྟ་ང་ཚོ་ཌུན་གྱི་ལྡེ་ར་ལྡུན་གྱི་ས་ཁུལ་དེའི་ནང་ལ་ང་ཚོས་ཞུ་དགོས་ཞུས་ཡོད་རེད། ད་ད་ནས་ང་ཚོ་རེ་བ་གཅིག་དེ་འཕྲོད་བསྟེན་གྱི་དེའི་ནང་ལས་འགུལ་དེ་འགན་ཆེ་ཤོས་དེ་འཕྲོད་བསྟེན་ལས་ཁུངས་ཀྱིས་བཞེས་དགོས་ཀྱི་ཡོད་རེད། ད་དངོས་གནས་བྱས་འདི་བཞེས་པ་ཡིན་ན་ཨ་ནི་ང་ཚོའི་བོད་མི་སྤྱི་ཡོངས་ནང་ལ་ད་ལེ་ཊེན་ཊི་བི་ཟེར་ནས་དེ་ད་ད་ལྟ་ཛི་རོ་ཊི་བི་དེ་ཁྱབ་ཐུབ་ཡག་རེ་བ་ཡོད་རེད། དེ་ང་ཚོ་བདེ་ལེགས་སྨན་ཁང་གཅིག་པོ་གིས་ཨ་ནི་ཞུ་ཐུབ་ཡག་དེ་ང་ཚོར་མཐུན་རྐྱེན་དེ་ཡོད་མ་རེད། དེ་ད་ལྟ་བཀའ་གནང་བ་ནང་བཞིན་བྱས་བྱས་འདི་རོགས་དངུལ་དེ་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ད་སྐུ་ལས་བསྐྱོན་བྱས་བཞེས་དགོས་པ་ཞིག་རེད། དངོས་གནས་བྱས་པ་ཡིན་ན། དེ་བྱེད་དུས་ག་ནས་ཨ་ནི་ང་ཚོས་འདི་ལ་རྒྱབ་སྐྱོར་ཞུས། ཇོན་ཧོབ་ཀིན་སི་རྒྱབ་སྐྱོར་ཞུས། དེ་ཡིན་ཙང་ད་ལྟ་བཀའ་གནང་དངོས་གནས་བདེན་པ་རེད། དེ་རོགས་དངུལ་ཅིག་ཆད་པ་ཡིན་ན་དེ་ཨ་ནི་དངོས་གནས་ཅིག་ལས་གཞི་འགྲོ་ཐུབ་ཡ་ཡོད་པ། དེ་ནས་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་ཡོང་དུས་ག་ནས་གཙོ་བོ་གི་རྒྱབ་སྐྱོར་ཞུ་མཁན་དེ་རྒྱ་གར་གཞུང་རེད་ཤག་ང་ཚོའི་སྙན་ས་དེ་དེ་བརྟན་ཤོས་དེ་རེད་ཤག་ང་ཚོ་ཕྱི་རྒྱལ་རོགས་རམ་དེ་ཚོ་བསྟུན་ད་བསྟུན་གི་ཡོད་རེད། བྱས་ནས་ད་བརྟན་ཤོས་ད་དངོས་གནས་འབོར་ཆེ་ཤོས་དེ་ག་ནས་རག་ཡ་རེ་བ་ཡོད་ཟེར་ན་རྒྱ་གར་གཞུང་རེད། ད་ལྟའི་ཆ་ནས་འཕྲོད་བསྟེན་ལས་ཁུངས་ཀྱི་རོགས་དངུལ་ཤུགས་ཆེན་པོ་ཅིག་ད་ད་དུང་ཕལ་ཆེར་གཏན་འཁེལ་མེད། ལོ་གསུམ་གྱི་རོགས་དངུལ་ཅིག་ད་ད་ལྟ་དེ་རྒྱ་གར་གཞུང་གིས་གནང་ཡས་ཀྱི་དགོངས་བཞེད་ཡོད་རེད། དེའི་ནང་ལོགས་དེ་ཡིན་ན་ཛི་རོ་ཊི་བི་ལེ་ཊེན་ཊི་བི་གི་དེ་འཆར་གཞི་དེ་མི་འདུག་དེ་འདུག་ག་ནི་ང་ཚོས་ད་ལྟ་ག་རེ་ཤུགས་རྒྱག་གི་ཡོད་ཟེར་ན། འཕྲོད་བསྟེན་ལས་ཁུངས་དང་ང་ཚོ་མཉམ་རུབ་བྱས་རྗེས་ལེ་ཊེན་ཊི་བི་དེ་ལས་གཞི་བརྩམས་མཁན་དང་པོ་ང་ཚོ་རེད། ཉམས་མྱོང་ད་ལྟ་ང་ཚོའི་རྩར་ཡོད་རེད། འདི་ང་ཚོས་འཕྲོད་བསྟེན་ལས་ཁུངས་ལ་ཕར་ཕུལ་བྱས། ཨ་ནི་འཕྲོད་བསྟེན་ལས་ཁུངས་མཉམ་དུ་བྱས་བྱས། ཨ་ནི་རོགས་དངུལ་ཅིག་ག་འདྲ་བྱས་ནས་ཐབས་ལམ་ཅིག་འཚོལ་ཐུབ་ཡིན་ན། ད་འདི་ལས་གཙོ་ཆེ་ཤོས་གཅིག་རྒྱབ་སྐྱོར་གཅིག་ཇོན་ཧོབ་ཀིན་སི་གནང་མི་ངེས་ཟེར་གི། འདི་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་སྐྱབས་བཅོལ་གྱི་བོད་མི་སྤྱི་ཡོངས་ལ་ཡང་ཁྱབ་ཡག་གི་ད་ང་ཚོའི་དམིགས་ཡུལ་དང་རེ་བ་དེ་རེད། གཞི་རྩའི་དེ་རིང་ཊི་བི་རྩ་མེད་ཀྱི་ལས་གཞི་དང་འབྲེལ་བའི་གསར་འགོད་ལྷན་ཚོགས་མཇུག་སྒྲིལ་མཚམས་སུ་འཕྲོད་བསྟེན་བཀའ་བློན་མཆོག་ནས་Overcoming Tuberculosis ཞེས་པའི་དཔེ་དེབ་ཞིག་དབུ་འབྱེད་གནང་སོང་བ་དང་། དེ་ནི་བདེ་ལེགས་སྨན་ཁང་ངོས་ནས་ཊི་བི་ནད་གཞི་དང་འབྲེལ་བའི་ལས་དོན་སྤེལ་བ་དག་དང་འབྲེལ་བའི་ཉམས་ཞིབ་ཀྱི་སྙན་ཐོ་ཞིག་དང་སྨན་ཁང་གི་ལོ་རྒྱུས་ལྟ་བུ་ཞིག་རེད་འདུག་ ཤེས་རྟོགས་བྱུང་བར་གཞིགས་ན། འདི་ལོ་ཊི་བི་རྩ་མེད་ཀྱི་ལས་གཞི་དེར་སྔ་ལོའི་ཞིབ་འཇུག་གི་སྨན་བཅོས་གནང་བའི་སློབ་མ་རྣམས་ལ་བསྐྱར་ཞིབ་གནང་རྒྱུ་དང་། དེ་རྗེས་ཨུ་ཏར་ཁཱན་མངའ་ཁུལ་གྱི་སློབ་གྲྭ་ལྷག་མ་རྣམས་དང་དགོན་སྡེ་ཁག་ལ་ཞིབ་འཇུག་གནང་རྒྱུ་མ་ཟད། ད་ལན་གྱི་ལས་གཞི་དེར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་། དེ་བཞིན་ཇོན་ཧོབ་ཀིན་གཙུག་ལག་སློབ་གཉེར་ཁང་བཅས་མཉམ་འབྲེལ་གྱི་ཐོག་ནས་སྤེལ་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་གའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་བྱེད་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། གསན་མཁན་རྣམ་པ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་པ་2དང་ཕྱི་ལོ་2018ཀྱི་སྤྱི་ཟླ་3པའི་ཚེས་19གཟའ་ཟླ་བ་ཆགས་ཅན་གྱི་ང་ཚོའི་ཕ་ཡུལ་གླེང་སྟེགས་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་དང་། དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་སྤྱི་ཟླ་3པའི་ཚེས་17གྱི་ཉིན་མོ་དེ་ནི་བོད་ལ་རྒྱ་ནག་གི་བཙན་འཛུལ་བྱུང་སྟེ་59ཕྱི་ཟླ་3པའི་ཚེས་17གྱི་ཉིན་མོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་ཉིན་མོ་ཞིག་ཡིན་སྟབས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་སྐབས་དེའི་ཕེབས་ལམ་ཁག་ཏུ་གོམ་བགྲོད་ཀྱི་ལས་འགུལ་ཞིག་སྤྱི་ཟླ་3པའི་ཚེས་པ་17ནས་27གྱི་བར་སྤེལ་བཞིན་ཡོད་པའི་སྐོར་ལ་བགྲོ་གླེང་ཞུ་བ་ཡིན། ཐོག་མར་དེ་རིང་ཕ་ཡུལ་གླེང་སྟེགས་ཀྱི་བོད་དོན་དང་འབྲེལ་བའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། སྤྱི་ཟླ་3པའི་ཚེས་18ཀྱི་ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མཐོ་སློབ་ཁག་གི་སློབ་མ་མཐར་སོན་གྱི་མཛད་སྒོ་ཞིག་གི་ཆེད་དུ་ཇམ་མུ་གྲོང་ཁྱེར་གྱི་ནང་ཆིབས་བསྒྱུར་སྐུ་དྲིན་བསྐྱངས་ཡོད་པ་དང་། ཇམ་མུ་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་སུ་མཐོ་སློབ་དེ་ཉེ་བའི་རིགས་བདག་སྐུ་ཞབས་ཨ་ཤོག་ཨ་མི་མཆོག་སོགས་ཀྱིས་༧གོང་ས་མཆོག་ལ་ཕེབས་ལེན་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་རེ་བའི་ཉི་ཟླ་མཆོག་གིས་མཐོ་སློབ་འདི་ནི་ཐོག་མར་སྤྱི་ལོ་2011གི་སྤྱི་ཟླ་8པའི་ནང་གསར་འཛུགས་གནང་བ་ནས་བཟུང་ད་བར་ཤེས་ཡོན་སོགས་ཀྱི་ཐོག་ལ་གྲུབ་འབྲས་ཇི་ཐོན་རྣམས་སྙན་སྒྲོན་ཞུས་ཡོད་པ་དང་། ཆེ་བསྟོད་ཀྱི་གཟེངས་རྟགས་དང་གསེར་གྱི་རྟགས་མ་སོགས་གཟེངས་རྟགས་དང་ཕྱག་འཁྱེར་འབུལ་ལམ་ཞུས་པའི་ལས་རིམ་ཡོངས་སུ་གྲུབ་པའི་རྗེས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ལ་བཀའ་སློབ་སྩལ་གནང་མཛད་པའི་སྐབས་སུ། ད་རེས་ཕྱག་འཁྱེར་བཞེས་མཁན་གཞོན་སྐྱེས་ཚོ་ནི་རྒྱ་གར་གྱི་མ་འོངས་པའི་སོན་རྩ་ཞིག་ཡིན་སྟབས། དུས་རབས་21པའི་མི་རབས་གསར་པ་ཞིག་གི་ངོས་ནས་རྒྱ་གར་གྱི་སྤྱི་ཚོགས་ཐོག་འགན་འཁུར་ཆེན་པོ་བཞེས་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཡང་། སྤྱི་ཟླ་3པའི་ཚེས་17གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལྷན་ཚོགས་ཐེངས་8པ་དེ་ཚོགས་ཡོད་པ་དང་། ལྷན་ཚོགས་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འབྲེལ་ཡོད་ལས་བྱེད་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱང་དགོས་པའི་སྐོར་དང་། ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དང་། དེ་བཞིན་རྒྱ་ནག་གིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་པ་ལ་བརྟེན་ནས་བོད་མི་སྟོང་ཕྲག་མང་པོ་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་བའི་གནས་ཚུལ་དང་། རྒྱ་ནག་གིས་བོད་ས་ཡོངས་རྫོགས་ལ་གདུག་རྩུབ་ཅན་གྱི་སྲིད་བྱུས་ཤིག་ལག་ལེན་བྱེད་བཞིན་པར་བརྟེན། ད་བར་བོད་མི་152ཙམ་ནས་བོད་ལ་རང་དབང་དགོས་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་པའི་འབོད་སྒྲ་སྒྲོག་པའི་འོག་ཏུ་རང་ལུས་མེར་སྲེག་བཏང་ཡོད་པ་དང་། ཡང་2016གི་སྤྱི་ཟླ་དང་པོའི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་དང་། ཡང་རྒྱ་ནག་གཞུང་གིས་བླ་རུང་སྒར་དང་ཡ་ཆེན་སྒར་སོགས་མཚོན་པའི་བོད་ཀྱི་དགོན་སྡེ་ཁག་ལ་གཏོར་བཤིག་ཚབས་ཆེ་བཏང་བཞིན་ཡོད་པ་སོགས་ཀྱི་གནས་ཚུལ་སྒྲོག་སྦྱང་གནང་ཡོད་པ་རེད། ད་དེ་རིང་གི་ང་ཚོའི་ཕ་ཡུལ་གླེང་སྟེགས་ཀྱི་གྲོས་གླེང་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ནང་བོད་རྒྱལ་ལོ། བོད་སྤྱི་ལོ་1959འི་སྤྱི་ཟླ་3པའི་ཚེས་17གྱི་མཚན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་ཉིན་མོ་ཞིག་ཡིན་སྟབས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་སྐབས་དེའི་ཕེབས་ལམ་ཁག་ཏུ་གོམ་བགྲོད་ཀྱི་རྗེས་དྲན་ལས་འགུལ་ཞིག་སྤྱི་ཚེས་17ནས་27གྱི་བར་སྤེལ་བཞིན་ཡོད་པའི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་སྤྱི་ཟླ་3པའི་ཚེས་17གྱི་ཉིན་མོ་རྗེས་དྲན་གྱི་མཛད་སྒོ་དབུ་འཛུགས་ཀྱི་སྐབས་སུ། ལས་འགུལ་དེའི་སྐོར་ལ་རྟ་དབང་དགོན་པའི་མཁན་ཟུར་གུ་རུ་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པའི་སྐབས་སུ་རིན་པོ་ཆེ་ནས་འགྲེལ་བརྗོད་གནང་བ་གསན་རོགས་གནང་། ད་ལས་འགུལ་འདི་ཁ་སང་སྔོན་མ་ནས་བྱས་ནས་འཕགས་བོད་ཨ་ནི་འབྲེལ་མཐུད་ཚོགས་པ་ང་རང་ཚོའི་ལྡི་ལི་ལ་ཡོད་པའི་འཕགས་བོད་འབྲེལ་མཐུད་ཚོགས་པ་རེད། ད་ག་ནང་བཞིན་ རྒྱ་གར་འཕགས་བོད་བྷ་རད་ཏི་བད་ས་ཡོག་མན་ཆ་ཟེར་ནས་ཕན་ཚུན་དེ་ནས་རོགས་སྐྱོར་དེ་འདྲའི་གི་ཐོག་ནས་ཚོགས་པ་ཨ་ནི་དང་ཀོ་མི་ཊི་ནས་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཚོགས་པ། ཨ་ནི་ད་ག་ནང་བཞིན་གྱི་དེ་བ་གི་ད་རྟ་དབང་ཆ་བཞག་ན་རྟ་དབང་གི་ས་གནས་ནས་བསྟན་དོན་ཚོགས་པ་དང་ཚོགས་པ་ཁག་དྲུག་ལྷག་ལྷག་ཅིག་བྱས་ནས་དེ་འདྲའི་ཐུན་མོང་ཐོག་ནས་བྱས་ནས་གོ་སྒྲིག་ཞུས་པའི་ཐོག་ནས་དེ་ནས་མར་བྱས་ནས་ད་དེ་རིང་འགོ་བཙུགས་ས་དེ་ས་གནས་ཆུ་དྭངས་མོ་ཟེར་ནས་ད་སྔ་མོ་1959འི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་མར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡ་ཨ་ནི་ཐོག་མར་ནི་རྒྱ་གར་གྱི་ཨ་ནི་ས་སྲུང་དམག་མི་ཨ་ནི་ག་ཞུ་དགོས་ཕེབས་བསུའི་རུ་སྒྲིག་ཞུ་ས་དེ་ཐོག་མ་དེ་དེ་རེད་ཤག་དེ་ཡིན་ཙང་དེའི་ས་གནས་འདི་ནས་ད་དེ་རིང་ཞོགས་ཀས་ཆུ་ཚོད་10པའི་ཐོག་ལ་འགོ་བཙུགས་ནས་ཕ་གི་ལ་ཡ་ཨ་ནི་བསང་གསོལ་གྱི་མཛད་སྒོ་དང་བྱས་ནས་དེ་ནས་མར་བྱས་ནས་ད་དེ་ནས་མར་ཕེབས་ལམ་རིམ་པ་བཞིན་དུ་བརྒྱུད་ནས་ཨ་ནི་ཏེས་པུར་བར་དུ་ཨ་ནི་ཕེབས་ཡག་གི་བྱས་ནས་ད་ལས་རིམ་འདི་དེ་འདྲ་ཞིག་ལ་ཡ་ཁ་སང་ནས་བང་བསྒྲིགས་བཞག་ཡོད་རེད། བྱས་ནས་ད་དེ་རིང་ཞོགས་ཀས་ད་ཕ་གིའི་དབུ་འབྱེད་ཀྱི་མཛད་སྒོ་དེ་ཞེ་དྲག་ཡག་པོ་བྱུང་སོང་། ཚགས་ཚུད་པོ་དང་ཧ་ཅང་ཡག་པོ་བྱུང་སོང་། གནམ་གཤིས་ཡག་པོ་བྱས། ཨ་ནི་དཔེ་མི་སྲིད་པའི་ཡག་པོ་བྱུང་སོང་དེ་རིང་ཞོགས་ཀས། ཨ་ནི་ང་ཚོ་ད་དང་ཨ་ནི་ད་ག་ནང་བཞིན་ཨར་ཀེ་ཁི་རི་མི་ཞུ་ཡ་ཁོ་རང་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་BJPགི་དེ་འདྲའི་ཁ་ཤས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་དེ་ས་གནས་རྟ་དབང་གི་རྟ་དབང་དགོན་པའི་སློབ་དཔོན་ཟུར་པ་དང་ཨ་ནི་ད་ག་ནང་བཞིན་ཨ་ནི་དེ་ནས་ཕར་པདྨ་ཤྲཱི་བླ་མ་ཐུབ་བསྟན་ཕུན་ཚོགས་ལགས། ཨ་ནི་ད་ག་ནང་བཞིན་དགེ་འདུན་པ་རྣམ་པ་ལྷན་རྒྱས། བཙུན་མ་ལྷན་རྒྱས། ཨ་ནི་ད་ག་ནང་བཞིན་མི་མང་ཁྱོན་ཆེ། ཨ་ནི་ང་རང་ཚོ་རྟ་དབང་ས་གནས་ཀྱི་བོད་རང་དབང་བདེན་པའི་ལས་འགུལ་གྱི་ཚོགས་མི་རྣམ་པ། ཨ་ནི་ད་ག་ནང་བཞིན་ཨ་ནི་ས་གནས་ཀྱི་ཡུལ་མི་རྒྱ་ཆེན་པོ་དང་བཅས་ནས་དེ་རིང་གི་ཨ་ནི་མཛད་སྒོ་དེ་དཔེ་མི་སྲིད་པའི་འགོ་འཛུགས་ཡག་པོ་ཞེ་པོ་བྱུང་སོང་། ལགས་སོ། གོང་དུ་གུ་རུ་རིན་པོ་ཆེ་མཆོག་ནས་ཚེས་པ་17ཉིན་ཀ་མཛད་སྒོ་དབུ་འཛུགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་ཞིག་དང་། དེ་བཞིན་དུ་གུ་རུ་རིན་པོ་ཆེ་མཆོག་ནས་ཚེས་པ་17ནས་27གྱི་བར་དུ་སྤེལ་རྒྱུའི་ལས་རིམ་ཁག་ས་གནས་གང་དུ་དང་རྗེས་དྲན་གྱི་ལས་འགུལ་གནང་ཕྱོགས་སོགས་ཀྱི་སྐོར་ལ་འགྲེལ་བཤད་གནང་བ་ཞིག་ཡང་གསན་རོགས་གནང་། དེའི་ལས་འགུལ་དེ་ད་སྐུ་མདུན་སྔོན་མ་59འི་ལོ་ལ་ཡ་ཕེབས་སའི་གི་ཕེབས་ལམ་ནང་བཞིན་བྱས་ནས་འོ་འདུག་སེ་བྱས་ནས་ད་ལས་འགུལ་དེ་མར་གོམ་བགྲོད་དེ་པད་ཡ་ཏ་ར་ཟེར་ནས་ད་རྒྱ་གར་སྐད་ཐོག་ལ་མིང་དེའི་ཐོག་ནས་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་རྒྱུག་ཤར་འཁེལ་ས་གང་ཡིན་དེ་ལ་ཡ་ད་ཞག་པོ་འཁེལ་དེ་འདྲ་བྱས་པ་ནི་ཏོག་ཙམ་ཞག་པོ་མང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཨ་ནི་ས་གནས་ཀྱི་དཔོན་གྱིས་བྱས་ནས་གོམ་བགྲོད་དེ་འགྲོ་ཡ་དང་། ད་སང་ཉིན་ཨ་ནི་ལུམ་ལ་བར་དུ་ཨ་ནི་ལུམ་ལ་ཟེར་སའི་བར་དུ་ཕེབས་ཡ་དང་། གནངས་ཉིན་ཀ་ཨ་ནི་རྟ་དབང་ལ་འབྱོར་ཡ་དང་། གཞེས་ཉིན་ཀ་རྟ་དབང་ལ་ཡ་མཛད་རིམ་རྒྱས་པ་གནང་ཡ་བྱས། ད་ལྟ་བའི་ས་གནས་ག་པར་འཁེལ་ནས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་ཚོ་མར་མི་མང་ལ་ཡ་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་གྱི་ས་གནས་དེ་ལ་ཡ་སྔོན་མ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་ཡང་ཅིག་ཡོད་པའི་དེ་ཚེ་ཨ་ནི་ཅིག་ཕ་གིར་ད་ཡུལ་མི་པའི་རྒན་པ་ད་ཁོ་རང་ཚོ་དེ་དུས་ནི་ཞལ་བཞེས་གསུང་ཐོས་དེ་འདྲ་ཡོད་པ་དེ་ཚོ་ལ་ཡ་ཨ་ནི་མཇལ་དར་རེ་རེ་ཕུལ་ཡ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་དམིགས་བསལ་གྱི་ད་ལྟ་ཅིག་དེ་ཁ་སང་དེ་མཚན་རྟགས་ཞུས་འདི་ཡོད་རེད། དེ་འདྲ་ཡིན་ན་དེ་ནི་ཁོ་རང་ཚོ་ལ་ཡང་ཕུལ་ཡ་དང་། ད་གལ་སྲིད་དེ་མེད་པ་ཡིན་ན་དེ་གི་ནང་མི་དེ་འདྲ་དེ་པ་ཡོད་པ་ཡིན་ན་དེ་ཚོ་ལ་བྱས་བྱས་འདུག་སེ་ད་ས་གནས་གང་ཡིན་དེ་ལ་ཨ་ནི་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གཙོ་བོ་དེ་ད་དེ་འདུ་འཛོམས་ཡོད་པའི་མི་མང་དེ་གས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་དེ་མགྲོན་ཞུ་བྱས་དེ་ཁ་ཐུག་ཁ་ཐུག་དེ་གང་བབ་ཀྱི་དེ་ཕེབས་མཁན་གསུང་བཤད་གནང་མཁན་སུ་ཡོད་པ་ཡིན་ནའི་དེ་གོ་སྒྲིག་ཞུ་གི་ཞུ་གི་བྱས་ནས་ཨ་ནི་གསུང་བཤད་གནང་ཡས་འདུག་ཟེར། ད་དེ་བྱས་ནས་རྟ་དབང་དེ་ནས་ལྗང་ཟེར་ས་ནས་དེ་ནས་མར་སེང་གེ་རྫོང་ཟེར་ནས་ད་མར་དེ་རྫོང་ཁག་གཉིས་ཡོད། དེ་ཡིན་ཙང་རྟ་དབང་རྫོང་ཁག་དེ་ཚར་ནས་དེའི་འོག་ལ་དེ་ནུབ་ཀ་མེང་ཝེསྟ་ཀ་མེང་ཟེར་ཡ་དེའི་རྫོང་ཁག་སྦོམ་སྡེ་ལགས་ཀྱི་རྫོང་ཁག་ནང་སླེབས་དུས་ཙམ་ནས་སེང་གེ་རྫོང་ཟེར་ས་དེ་ལ་ཡ་དེ་ལ་ཡ་སྔ་མོ་བཞུགས་ཞག་གནང་ཤག་དེ་ཡིན་ཙང་དེ་ལ་ཡ་ནི་གཅིག་བྱས། དེ་ནས་མར་ཕེབས་ནས་འདི་རང་འདི་རང་ནས་མར་བྱས་ནས་སྦོམ་སྡེ་ལ། སྦོམ་སྡེ་ལ་ནས་མར་བྱས་ནས་དེ་དུས་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ལྕགས་སྐུ་ལ་ཟེར་བྱས་ནས་མར་ད་ཕེབས་ལམ་དེ་འོ་ད་དེ་ནས་མར་ཕེབས་ཤག་དེ་ཡིན་ཙང་འདི་ནང་བཞིན་བྱས་ནས་མར་ཕེབས་ནས་ཁེ་ལོང་ཟེར་ས་དེ་སླེབས་དུས་ཨ་ནི་སྐུ་མདུན་སྔོན་མ་59འི་ལོ་ལ་ཡ་ ཤིང་ཅིག་ཨ་ནི་ཕྱག་འཛུགས་གནང་ཤག་དེ་ལས་ཤིང་འདི་ད་ཆ་དཔེ་མི་སྲིད་པའི་ཆེན་པོ་ཆགས་ནས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱས་བསྡད་ཡོད་རེད། དེ་ང་ཡི་དེ་ཚར་ཁ་ཤས་སླེབས་སོང་། དེ་ཡིན་ཙང་དེའི་ཤིང་ཡོད་ས་དེ་ལ་ཡ་ཕེབས་ཡ་བྱས་ནས་དེ་ལ་ཨ་ནི་གསོལ་ཚོགས་ཤིག་ཕུལ་ཡ་བྱས་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ཤིང་འདི་ད་ལྟ་བོན་སུམ་ཟེར་མཁན་དེ་རེད། ད་ཡུལ་མི་གི་སྐད་ལ་བོན་སུམ་ཟེར་གི་རེད། བོན་སུམ་ཊི་རི་བྱས་ནས་ཤིང་ཏོག་ཙམ་རྒྱུ་ཡག་པོ་བྱས་བརྩི་གི་རེད། འོ་དེ་བྱས་ནས་དེ་ནས་མར་ཕེབས་དུས་དེ་ནི་མི་ཤ་མ་རི་ཟེར་ས་རེད། ཨ་སམ་གི་ནང་ལོགས་ལ་ཕེབས་ཡོང་དུས་ད་མི་ཤ་མ་རི། འོ་ད་མི་ཤ་མ་རི་ཟེར་ས་དེ་སླེབས་འགྲོ་གི་རེད། དེ་ཡིན་ཙང་ནས་མི་ཤ་མ་རི་དེ་ཨ་ནི་ད་སྔས་མ་ང་རང་ཚོ་59འི་ལོ་ལ་ཡ་སྐྱབས་བཅོལ་བ་མང་ཆེ་བ་ཅིག་ད་མ་གི་མི་ཤ་མ་རི་ལ་མར་བསགས་བྱས། དེ་ནས་ནི་ཕར་ཚུར་ཕྱོགས་ཕྱོགས་ལ་ཐུགས་སུ་བཏང་པའི་དེ་འདྲའི་བཀའ་མོལ་འདུག་བ། དེ་དུས་ཚ་བ་ཆེན་པོ་ཞེ་པོ་བྱས་ནི་དཔེ་མང་པོ་ཅིག་དེ་འདས་གྲོངས་ཕྱིན་ཚ་བས་ན། འོ་ད་དེ་འདྲའི་བྱུང་བ་ད་འདི་རེད། 26་ལ་ཡ་མི་ཤ་མ་རི་དེ་བ་འབྱོར་འགྲོ་གི་རེད། དེ་ནས་ཕར་བྱས་ནས་ནི་ཨ་སམ་གྱི་རང་ག་པ་ར་བྱས་ནས་27་ལ་ཡ་ཏེས་པུར་ལ་ཡ་ནི་དཔེ་འབྱོར་འགྲོ་གི་རེད། གང་ཡིན་ཟེར་ན་ད་ཏེས་པུར་ལ་ད་མཁྱེན་གསལ་ལྟར་དེ་དུས་སྐྱབས་མགོན་ཆེན་པོ་མ་བཙན་བྱོལ་ནས་ཐོག་མར་པི་རེས་ཀོན་ཕ་རེན་སི་དེ་ཏེས་པུར་ལ་གནང་བ་ཡིན་ཙང་། དེ་གི་བྱས་ནས་མཇུག་བསྡོམས་དེ་ད་27་གནང་ཡ་བྱས་ནས་ད་དེ་འདྲའི་ཅིག་བྱས་བྱས་ནས་མ་གི་ལ་ཡ་ད་ཨ་སམ་གྱི་ཡང་ཁོ་རང་ཚོ་ཤེས་ཡོན་ཅན་གྱི་མི་སྣ་རེད། ད་སྐུ་ལུང་ཡུན་འདི་ཡོངས་གྲགས་གནས་ཚུལ་ཡིན། ཏེས་པུར་ཁོ་རང་ཚོས་ཤེས་རང་ཞུ་གི་འདུག་དེ་ཡིན་ཙང་ངེས་པར་དུ་མཇུག་བསྡོམས་མཛད་སྒོ་དེ་གང་ཡག་ཡག་ཞིག་བཟོ་རོགས་བྱེད་ཟེར་ནས་ད་27་ཡང་ང་ཚོ་ད་དེ་ནས་མར་ཨ་རུ་ན་ཅལ་མར་འགྲོ་མཁན་དེ་གས་དེ་མ་གི་བྱས། ཨ་ནི་མ་གི་ལ་ཨ་སམ་གྱི་རྒྱ་གར་མི་རིགས་ཚོའི་མ་གི་མཉམ་དུ་ཐུན་མོང་ཐོག་ནས་མཇུག་བསྡོམས་ཀྱི་མཛད་སྒོ་དེ་མ་གི་བྱས་ཡ་བྱས་འདུག་ཟེར་རེད། དེ་ཡིན་དུས་ཙང་ནས་ད་གང་ལྟར་ཡང་ཉིན་དེ་ལ་ཡ་ད་ང་ཚོས་མི་འགྲོ་དེ་ག་འདྲ་བྱུང་ཟེར་ན། མཛད་སྒོ་དུས་མཐའ་ལས་མི་60་ཐམ་པ། ད་དེ་ལོ་60་ཐམ་པའི་མཛད་སྒོ་དང་བསྟུན་པ་ཡིན་ཙང་། ཉུང་ཤོས་ལས་ད་གོམ་བགྲོད་ནང་ལ་འགྲོ་མཁན་དེ་མི་60་ཐམ་པ་དེ་མ་མཐའ་དེ་འདྲ་ཞིག་དགོས་ཀྱི་ཡོད། དེ་ནས་དེའི་སྒང་ལ་ཡང་བཙུན་པས་ད་ག་ཚོད་འགྲོ་གི་ཡོད་ནའི་འདི་ཁོ་ཁྱད་གལ་མེད་པ་བྱས། ཨ་ནི་100་200་ག་ཚོད་འགྲོ་ནའི་འདི་ཁྱད་པར་གལ་མེད་པ་བྱས། གྲོང་ཆེ་བ་རུ་དེ་འདྲའི་ནང་ལ་ཡང་ནི་གོམ་བགྲོད་བྱས་ནས་ཕེབས་ཡ་བྱས། དེ་མིན་གྱི་དེ་ཚོ་ལ་ཡང་ཕེབས་བགྲོད་ནང་ལ་ཡང་ཕེབས་ཀྱི་ཕེབས་ཀྱི་ཕེབས་ཀྱི་བྱས་ནས་ཨོ་ད་འདུག་སེ་ཕེབས་ཡ་བྱས་ནས་ད་ལན་གྱི་ད་ཨ་ནི་ས་གནས་ག་པར་ཡིན་ནའི་ཁོ་རང་ཚོའི་མི་ད་མ་དགོས་དང་བླངས་ཀྱི་ཐོག་ནས་གྲ་སྒྲིག་ཞུ་ཡ་བྱས་ནས་ཨོ་ད་དེ་འདྲའི་ཅིག་ལ་ཡང་གཏན་འཁེལ་སོང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་རྟ་དབང་གི་ནང་ལོགས་ལ་ཡ་ཕེབས་འབྱོར་གནང་རྗེས་རྗེས་དྲན་གྱི་ལས་འགུལ་མུ་མཐུད་གནང་གི་ཡོད་ཙང་། རྟ་དབང་ནང་གི་ལས་འགུལ་སྐོར་ལ་ཡ་ང་ཚོས་རྟ་དབང་དགོན་པའི་བླ་མ་ངག་དབང་ནོར་བུ་ལགས་ལ་ཡ་བཅར་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ལགས་བླ་མ་ངག་དབང་ནོར་བུ་ལགས། ད་ད་རིང་ལས་འགུལ་གཙོ་བོ་འདི་ད་ག་རེ་ག་རེ་གནང་ཡོད་ན། ལགས་སོ། ད་ང་ཚོ་དེ་པ་དེ་ཡ་དེ་ར་དེ་འདྲའི་གི་མཛད་རིམ་དེ་དབུ་བཙུགས་ནས་ད་དེ་རིང་ཉི་མ་གསུམ་པ་དེ་ཡིན། ད་བྱས་ཙང་ཉི་མ་གསུམ་པ་དེ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་གནང་ནས་བཞུགས་གདན་འཇགས་ས་ད་ལྟ་ལུམ་ལ་དེ་ད་ཉི་མ་གསུམ་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་དེ་རིང་ང་ཚོ་ལུམ་ལ་ནས་ཡར་བྱས་ནས་ད་དགོང་དག་དེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་ལ་ཡ་ཨ་ནི་ཡ་འདུག་སེ་མཛད་རིམ་ཆ་ཚང་མཇུག་བསྡུས་དེ་རྟ་དབང་དགོན་པ་བར་དུ་བྱས་པ་ཡིན། ད་དེ་བ་ནི་དེ་ནས་འགོ་བཙུགས་ཡ་དེ་ཞོགས་ཀས་ང་ཚོ་ཆུ་ཚོད་9་པ་ནས་ད་ལུམ་ལ་ལ་ཡ་སྒྲོལ་མ་ལྷ་ཁང་ལ་ཡ་ཨ་ནི་མང་ཚོགས་ལ་མར་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་མཛད་རྣམ་མར་ངོ་སྤྲོད་ཞུ་ཡ་དང་། ཨ་ནི་ཁ་སང་བོད་ནས་ཇི་མི་ཐང་ནས་མར་ཕེབས་རྗེས་སྔོན་མ་སྐྱབས་མགོན་རིན་པོ་ཆེ་རང་དངོས་སུ་བཞུགས་གདན་འཇགས་ས་གི་ཨ་ནི་ས་ཆ་ད་ག་རང་ཐོག་ལ་ཡ་ང་ཚོ་གསོལ་ཚོགས་ཕུལ་ཡ་དང་། ཨ་ནི་དེའི་མཛད་སྒོ་སྟབས་བདེ་ཅིག་དེ་གནང་། ཨ་ནི་དེ་རིང་ཞོགས་ཀས་ཆུ་ཚོད་9་པ་ནས་མང་ཚོགས་ལ་ཡ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་མཛད་པ་འཕྲིན་ལས་དེ་གའི་དེ་མར་ངོ་སྤྲོད་ཞུ་ཡ་དེ་གའི་དེ་འགོ་བཙུགས་ནས་ད་ལྟ་དགོང་དག་ཆུ་ཚོད་6་པ་བར་དུ་མ་གཏོགས་ཡ་རྟ་དབང་དགོན་པ་ལ་ད་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་ཞུ་བྱེད་ཐུབ་མ་སོང་། དེ་ག་རེ་ཟེར་ན་ད་ང་ཚོ་ལུམ་ལ་ལ་ཡ་ཐོག་མ་ཆུ་ཚོད་9་པ་ནས་དབུ་བཙུགས་པའི་སྐབས་ལ་ང་ཚོ་གི་ད་གཙོ་ཆེ་ཤོས་ཀྱི་དེ་རིང་དོན་ཚན་གསུམ་གྱི་ཐོག་ལ་ང་ཚོ་གི་མང་ཚོགས་ལ་མར་ངོ་སྤྲོད་ཞུ་གི་ཡོད། དོན་ཚན་དང་པོ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ད་1959་ལོ་ལ་ཡ་ཨ་ནི་ད་ཕྱི་ཟླ་3་པའི་ཏ་རིག་17་ལ་ལྷ་ས་ནས་ད་བོད་ལ་ཡ་རྒྱ་དམར་གྱི་བཙན་འཛུལ་ཞིག་བྱུང་བ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ཆིབས་བསྒྱུར་གནང་། དེ་ནས་དུས་ཚོད་ལ་སྟབས་བསྟུན་བྱས་ནས་ད་ང་ཚོ་དེ་ཆིབས་བསྒྱུར་གནང་ས་དེ་མོན་བརྒྱུད་ནས་ཆིབས་བསྒྱུར་གནང་བ་ཡིན་ཙང་ཐོག་མར་བཞུགས་ཞག་དང་པོ་དེ་ཆུ་དྭངས་མོ་ལ་གནང་ཡིན་ཙང་ང་ཚོ་དེ་ནས་ད་དབུ་བཙུགས་བྱས་ནས་ད་སྒོ་སམ་བྱས་དེ་ནས་ལུམ་ལ་བྱས་འདུག་སེ་རིམ་པ་བྱས་མར་འདུག་སེ་མཛད་སྒོ་དེ་གའི་དེ་དང་ཨ་ནི་དེ་བྱེད་ཀྱི་ཡོད། དེ་བྱེད་དུས་ང་ཚོ་གི་དོན་ཚན་གསུམ་གྱི་ཐོག་ལ་དོན་ཚན་དང་པོ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་1959་ལོ་ལ་ཨ་ནི་ད་རྒྱ་གར་འཕགས་པའི་ཡུལ་ལ་ཡ་ཐོག་མར་ཞབས་བཅགས་པའི་སྐབས་ལ་ཨ་ནི་ཆིབས་བསྒྱུར་གནང་བ་དང་། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གཙོས་པའི་ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་རེད། མ་ཡུམ་ཆེན་མོ་གཙོས་པའི་སྐུ་འཁོར་རྣམ་པ་རེད། ཨ་ནི་སྐབས་དེ་དུས་ཀྱི་བོད་ཀྱི་སྲིད་བྱུས་གནང་མཁན་གྱི་ཨ་ནི་གཞུང་ཞབས་ཕྱག་ལས་གནང་མཁན་ཚོ་རེད། དེའི་མཉམ་དུ་ཨ་ནི་ང་རང་ཚོ་གི་མི་མང་རྣམ་པ་རེད། ཚང་མ་ལོ་ཨ་ནི་ད་མོན་ཡུལ་ལ་ཡ་ཕེབས་པའི་སྐབས་ལ་ ཨ་ནི་ད་མེ་ཡོད་ལས་སྐབས་དེ་དུས་ཀྱི་མི་མང་དེ་གས་ད་མཐུན་རྐྱེན་དང་གང་གི་ཆ་ནས་ཡག་པོ་ཡོད་མ་རེད། ཡིན་ནའི་ད་ཞབས་འདྲེན་ཅིག་ཞུ་ཡ་བྱུང་པ་དེ་ང་ཚོ་ཧ་ཅང་བཀའ་དྲིན་ཆེན་པོ་བྱུང་ཤག་ང་ཚོ་དེའི་སྐོར་ལ་ང་ཚོ་བཀའ་དྲིན་རྗེས་དྲན་དང་དྲན་གསོ་ཅིག་ཡང་མང་ཚོགས་ལ་ཅིག་སྡེ་ཚན་གཅིག་དེ་ཞུ་གི་ཡོད། སྡེ་ཚན་གཉིས་པ་དེ་ནང་ལ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་ཨ་ནི་ཆོས་ཕྱོགས་ཀྱི་མཛད་སྒོ་དང་པོ་དེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དེ་ལོ་རྒྱུས་ཀྱི་ཐོག་ནས་གོང་ས་ལྔ་པ་ཆེན་པོའི་དགོངས་བཞེད་ལྟར་བྱས་ནས་མཎྜལ་ལམ་ནས་ཕྱག་བཏབ་པ་ཡིན་ཙང་དགོན་པ་དེའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ཆོས་འབྲེལ་མཛད་སྒོ་དང་པོ་དེ་གནང་ཡོད་རེད། དེ་ནས་རྟེན་འབྲེལ་གྱི་དབུ་བཙུགས་པ་ལ་བརྟེན་ནས་ཨ་ནི་ད་ཆ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་བརྗོད་ཀྱིས་མི་ལང་བ་བྱས་ནས་འདུག་སེ་ཡོད་བྱུང་བ་དེ་ད་ང་རང་ཚོ་མོན་ལུང་པ་ནས་མར་བྱས་ནས་ཨ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་དུ་བྱུང་ཡོད་རེད། ལྷག་པར་དུ་ད་སྐྱབས་མགོན་ཡིད་བཞིན་ནོར་བུའི་མཛད་པ་འཕྲིན་ལས་དེ་འདྲས་དེ་སྤྱིར་ཨ་ནི་འཛམ་བུ་གླིང་གི་འགྲོ་བ་ཡོངས་རེད། ལྷག་པར་དུ་བོད་བརྒྱུད་ནང་བསྟན་པ་རེད། དེའི་ནང་ནས་ཀྱང་ཨ་ནི་ཧི་མ་ལའི་རི་རྒྱུད་དེའི་ནང་ནས་ང་ཚོ་མོན་ཡུལ་གྱི་མི་མང་དེ་ལ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་དེ་བཀའ་དྲིན་ཆེན་པོ་ཡིན་ཙང་ད་ང་རང་ཚོ་གི་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་ལོ་ངོ་60་ཐམ་པའི་འཁོར་ལ་ཉེ་བ་ཡིན་ཙང་དེའི་གི་ཐོག་ལ་ད་ང་ཚོ་གི་བཀའ་དྲིན་རྗེས་དྲན་ཞིག་མ་ཞུ་བ་ཐབས་མི་འདུག་ཨ་ནི་སྔོན་མ་ད་མི་རྒྱ་གར་གཞུང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་ནས་དགོངས་བཞེས་རེད། ང་རང་ཚོ་བོད་གཞུང་འབྲེལ་བོད་དོན་རྒྱབ་སྐྱོར་ཚོགས་འབྲེལ་མཐུད་གནང་མཁན་གཙོ་བོ་ཡི་དགོངས་བཞེས་དེ་བྱུང་སོང་། ད་ནང་བཞིན་ང་ཚོ་རྟ་དབང་ལ་ཡ་ཚོགས་སྡེ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ཚོགས་པ་དེ་ཚོའི་ནང་ནས་དམིགས་བསལ་གྱི་ང་ཚོ་གི་ཡ་ཅི་དེ་ལ་ཡ་གོ་སྒྲིག་ཞུ་མཁན་གྱི་ཚོགས་པ་ཁག་10་ཙམ་ཅིག་གི་ཡ་སྐོར་གྲུབ་ཅིག་བཟོས། ཨ་ནི་དེའི་གི་ཆ་རྐྱེན་གྲ་སྒྲིག་ཞུ་དགོས་ཡ་རེད། ཨ་ནི་ད་ག་ནང་བཞིན་མང་ཚོགས་ལ་མར་གསལ་བསྒྲགས་ཞུ་དགོས་ཡ་རེད། དེ་གས་དེ་བྱས། ཨ་ནི་དེ་ཚང་མ་ལ་ང་ཚོ་གོ་སྒྲིག་ཞུས་ནས་ད་ལྟ་འདི་གནང་པའི་སྐབས་ལ་ཨ་ནི་དཔེ་མི་སྲིད་ཡག་པོ་ཅིག་ཚོགས་འདུ་ཡོང་གི་འདུག་ད་ཡོང་ཡ་དེ་གཙོ་ཆེ་ཤོས་སྐྱབས་མགོན་ཡིད་བཞིན་ནོར་བུའི་མཛད་པ་འཕྲིན་ལས་དང་མཚན་སྙན་གྲགས་ཆེན་པོ་སོང་ཙང་ཨ་ནི་མང་ཚོགས་དེ་ཧ་ཅང་རྒྱལ་བ་རིན་པོ་ཆེར་དད་གུས་ཆེན་པོ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སྐུ་པར་དོན་གྲུབ་རིན་པོ་ཆེ་གདན་ཞུ་སྐབས་ལ་ཡ་དངོས་སུ་རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་གི་ཡོད་པའི་བཟོ་འདྲ་པོ་ཞིག་ཨ་ནི་མི་མང་ཚོགས་ཀྱི་ཐོག་ནས་དེ་ཕེབས་ལམ་གྲོང་ཚོ་ཆེ་བ་ཚང་མ་ལོག་གི་ཨ་ནི་དེའི་བཞུགས་ཁྲི་སྒྲོན་ཡ་དང་སུས་ཞལ་འདྲེན་གྲ་སྒྲིག་བྱེད་ཡ་དང་ད་དེ་ནས་བས་ང་རང་ཚོ་ད་སྤྱི་ཡོངས་ཀྱི་ནང་པའི་ཆོས་དར་འགྲོ་ཡ་དང་ང་ཚོ་མོན་ལ་ཡིན་ནའི་ད་བླ་མ་ཆེན་པོ་དང་ཨ་ནི་དེ་འདྲའི་དང་སྔར་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གསེར་ཁྲི་མངའ་གསོལ་གནང་གི་ཡོད་པའི་དེ་འདྲའི་མཛད་སྒོ་སྐབས་ལ་ཡ་ང་ཚོ་ད་ཟོང་ཟེར་ནས་ད་བས་ཀྱི་འབུ་རས་ཀྱི་ཨ་ནི་བས་ནས་བས་ད་བས་སུ་ཆེན་པོ་དེ་འདྲ་ཡོད་རེད། ཡུག་ཆེ་དེ་འདྲའི་གི་ཨ་ནི་བས་དར་ལྕོག་སྒྲོན་ཡ་དང་དེ་འདྲའི་རྟེན་འབྲེལ་བཟང་པོ་ཞིག་བརྩི་གི་རེད། ཨོ་དེ་འདྲའི་གི་ཨ་ནི་བས་འབུ་རས་གི་བས་དེ་བས་དར་ལྕོག་སྒྲོན་ཡ་དང་ཨ་ནི་ཆོས་དར་དང་ད་དེ་ནས་ང་རང་ཚོ་ཅིག་རེ་ཞིག་སྣ་ཚོགས་ཀྱི་ཐོག་ནས་ཆོས་དར་སྒྲོན་ཡ། ཨོ་དེ་འདྲའི་གི་ད་ཞེ་པོ་ཅིག་འདྲ་འདྲ་ཞེ་པོ་བྱེད། ད་ནང་དེ་ལ་བཞུགས་ཁྲི་སྒྲོན་གསོལ་ཚོགས་བྱེད། ཚང་མ་ལོ་བྱེད་དུས་ད་ང་ཚོ་ཞོགས་ཀའི་ལུམ་ལ་ནས་འགོ་བཙུགས་བྱས་ནས་གྲོང་ཚོ་ཆེ་བ་ཚང་མ་ལོ་ཨ་ནི་སྐུ་པར་དོན་གྲུབ་རིན་པོ་ཆེ་རྩ་བའི་ང་ཚོ་ཕེབས་རོགས་སྒང་ལ་ཡ་ཨ་ནི་བཞུགས་ཁྲི་སྒྲོན་བཞུགས་ཁྲི་སྒང་གདན་འདྲེན་ཞུ་གི་ཡོད། ཕེབས་ལམ་དེ་ཡིན་ནའི་ཁོ་མཛད་སྒོ་ཡོད་ས་དེ་ད་ག་རང་མར་གདན་འདྲེན་ཞུས། ཨ་ནི་ད་ག་ཨ་ནི་ས་གནས་ཡུལ་མི་སོ་སོ་གིས་བཞུགས་ཁྲི་རིན་པོ་ཆེ་ལ་མཎྜལ་རྟེན་གསུམ་བཅར་ཡ་དང་ཨ་ནི་ད་ག་རང་མང་ཚོགས་ཀྱི་ཐོག་ནས་ཡ་མཇལ་ཁ་ཞུས་བརྟན་བཞུགས་ཞབས་བརྟན་ཞུས་པ་དེ་གས་དེ་མར་སོང་ཡ། ཨ་ནི་དེའི་གཞུག་གུ་ང་རང་ཚོ་ད་བོད་ཀྱི་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་དབུ་འཕང་མཐོ་པོ་ཆགས་ཕེབས་ཡ་དང་དེ་འདྲའི་གི་ཆེད་དུ་ཨ་ནི་བོད་སྐྱོང་ལྷ་སྲུང་ཁྲིམས་བཀོད་དུ་གསུང་ཡ་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་སྨོན་གནང་བའི་བསྟན་འཛིན་སྨོན་ལམ་གསུང་ཡ་དེ་གས་དེ་རིམ་པ་ཅིག་ང་ཚོ་འདུག་སོང་རྗེས་དེ་རིང་ད་དང་པོ་མཛད་སྒོ་དང་པོ་ལུམ་ལ་ལ་གནང་པ་རེད། གཉིས་པ་དེ་མང་དམ་ཟེར་ས་དེ་ལ་གནང་པ་རེད། གསུམ་པ་དེ་གསར་འགྱུར་ལ་གནང་པ་རེད། དེ་ནས་ཡར་བྱས་ནས་ཨ་ནི་ཁྲི་ལམ་ལ་གནང་པ་རེད། དེ་ནས་བོད་ཀྱི་མཐོང་ལེན་ཟེར་ས་དེ་ད་རྒྱལ་བ་རིན་པོ་ཆེ་བཞུགས་ཤག་བཞི་པ་བཞུགས་གནས་འཇགས་གནང་ས་དེ་རེད། ད་ག་མི་ད་དྲན་རྟེན་གྱི་ཚུལ་དུ་ལྷ་ཁང་ད་ག་ལ་གང་འཚམ་ཡར་གྲུབ་བྱས་ད་ལྷ་ཁང་དང་པོ་དེ་ནང་ལ་ཡར་ཚོན་སེལ་རི་མོ་དེ་ཚོ་ཡར་ཕུལ་བཞིན་པ་རེད་ཤག་ཐུགས་རྗེ་ཆེ། བླ་མ་ངག་དབང་ལགས། ད་དུས་ཚོད་ད་ག་རྫོགས་སོང་། དགོངས་འགལ་མེད་པ་བྱས། ང་ཚོ་སང་ཉིན་གནངས་ཉིན་ཡང་ལས་རིམ་ཐོག་ལ་མུ་མཐུད་ནས་བཅར་འདྲི་ཞུ་གི་ཡིན། ད་རིང་ད་ག་དུས་ཚོད་རྫོགས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐེངས་འདིའི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ཚེ་བརྟན་ཆོས་སྒྲོན་ལགས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ར་ཤི་ཡའི་ནང་ཁ་སང་རེས་གཟའ་ཉི་མའི་ཉིན་སྲིད་འཛིན་འོས་བསྡུའི་ལས་འགུལ་ཚོད་དཔག་བྱས་ཡོད་པ་ནང་ལྟར་ད་ལྟའི་སྲིད་འཛིན་སྐུ་ཞབས་པུ་ཏིན་མཆོག་ལ་བསྐྱར་དུ་མ་འོངས་ལོ་6་རིང་སྲིད་འཛིན་གནང་གཏན་འཁེལ་ཡོད་པ་རེད། རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་གསལ་བྱས་ན། བོད་ཀྱི་ཆབ་སྲིད་བཙོན་ཟུར་རྩོམ་པ་པོ་ཞོགས་ལྗང་ལགས་དོ་དམ་བཙོན་འཇུག་གི་དུས་ཡུན་རྫོགས་ནས་དེ་རིང་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་པའི་སྐོར་ལ་གནས་ཚུལ་སྤེལ་འདུག། དེ་དང་ཕྱོགས་མཚུངས་ང་ཚོས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་གནང་མཁན་བསྟན་འཛིན་འགྲོ་དོན་ལགས་རེད། ལས་རིམ་གསན་པར་ཐུགས་རྗེ་ཆེ། ཆུ་ཚོད་1་གི་རྗེས་ལ་མཇལ་ཡོང་། This program has come to you from the Voice of America, Washington.